ཨོ་ལགས་སོ། དེ་ནས་ད་དེ་རིང་ང་ཚོ་གི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་དེ་ནས་མུ་མཐུད་ནས་དེ་ནས་དམ་ཆོས་རིན་པོ་ཆེ་ལྟ་བའི་མདོ་ཞུ་གི་ཡིན། ད་དམ་ཆོས་རིན་པོ་ཆེ་ལྟ་བའི་མདོ་གི་ཁྱོན་བསྡོམས་དེ་གི་ལེའུ་10་ཐམ་པ་ཡོད་པའི་ནང་ནས། དེ་ནས་ལེའུ་དང་པོ་དེའི་མཇུག་ལ་ད་ལྟ་ང་ཚོ་སླེབས་ཡོད་རེད། དེ་འདི་གི་ད་འདི་གི་ལེའུ་སྔ་མ་དེ་ཚོ་དང་མགོ་ནས་ཅིག་ཞིབ་ཚགས་པོ་གི་སྒོ་ནས་མཁྱེན་དགོས་ཀྱི་ཡོད་ན། དེ་སོ་སོ་གི་ལེ་ཚན་སྔ་མ་དེ་ཚོ་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ཡུ་ཊུབ་གི་ནང་ལ་ཡོད་པ་དེ་ཚོ་གཟིགས་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་དེ་ནས་ང་ཚོ་ལ་འདི་གི་སབ་སི་ཀ་རབ་ཟེར་གི་འདུག་བ། དབྱིན་ཇི་གི་ད་བོད་སྐད་ཡིན་ན་འཛོམས་དུས་བཏབ་ཟེར་ན་འདྲ། གང་ལྟར་ཡང་ཁོ་གི་རྒྱབ་སྐྱོར་གྱི་ཚུལ་དུ་དེ་ནས་དེ་ལ་དོ་ཁུར་བྱས་པ་ཡིན་ན། ཨ་ནི་རང་བཞིན་གྱི་ལེ་ཚན་རྗེས་མ་རྣམས་ཀྱང་རང་བཞིན་གྱིས་གཟིགས་ཐུབ་ཀྱི་རེད་ལ། ཨ་ནི་ང་ཚོ་གི་གླེང་སྟེགས་འདི་ལ་ཡང་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། འོ་དེ་དང་པོ་ཞུ་གི་ཡིན། དེ་ནས་ད་འདིའི་ནང་ལ་ད་ལྟ་སློབ་དཔོན་ཧུའེ་ནན་དེ་ཉིད། དེ་ནས་སློབ་དཔོན་ཆེན་པོ་སྦྱིན་པ་བཟོད་པ་རྒྱ་ཆེན་གྱི་མདུན་ནས་ཨ་ནི་གདམས་ངག་ཚང་བར་ཐོབ་ནས་རེད་བ། ཨ་ནི་ཚུར་དེ་གི་དེ་ཕྱིར་ལོག་པ་རེད་ད། ལོག་དུས་དེ་ནས་དཔག་མེད་གི་ད་དགོན་པ་གི་དེ་ནས་མི་དེ་ཚོ་གི་ཁོང་རྗེས་འདེད་བྱས་ནས་ཡོང་དུས། དེ་ནས་ཧུའེ་མིང་ཞེས་པའི་མི་ཞིག་གིས་དེ་ནས་སློབ་དཔོན་གྱི་རྗེས་ཟིན་པ་རེད། རྗེས་ཟིན་ནས་ག་རེ་གནང་རེད་ཟེར་ནས། དེ་ནས་ད་ཐ་མ་དེ་ལ་གདམས་ངག་ཞུས་ནས། དེ་ནས་གདམས་ངག་ཐོབ་ནས་ཨ་ནི་ཉམས་ལེན་རྒྱུད་ལ་སྐྱེས་པ་རེད། གང་ལྟར་ཡང་ཐད་ཀར་རིག་ངོ་འཕྲོད་པ་རེད། དེར་གསུང་གི་ཡོད་རེད། སེམས་ངོ་འཕྲོད་ཟེར་ན་འདྲ། རིག་ངོ་འཕྲོད་ཟེར་ན་འདྲ། རིག་ངོ་འདི་སྤྱིར་བཏང་གི་སྔགས་རྫོགས་ཆེན་ལ་སོགས་པའི་སྐབས་སུ་མང་བ་གསུང་གི་ཡོད་རེད། ད་སེམས་ངོ་འཕྲོད་ཟེར་ན་འདྲ། གང་ལྟར་ཡང་སེམས་ཀྱི་གནས་ལུགས་ཁོ་རང་ངོ་ཤེས་པ་རེད། དེ་ཡིན་དུས་དེ་ནི་སློབ་དཔོན་དེ་མངོན་པ་དག་གི་ནང་དུ་ལོ་15་ར་བསྡད་པ་ཟེར། ད་འདི་རྒྱ་ནག་གི་དེ་གི་བསམ་གཏན་གྱི་སློབ་དཔོན་ཆེན་པོ་ཧུའེ་ནན་གྱི་སྐུ་ཚེ་གི་ནང་ནས་གལ་ཆེན་པོ་ཞིག་གི་གཅིག་དེ་འོ་ད་འདི་ཆགས་བསྡད་ཡོད་རེད། ད་འདི་མངོན་པ་དག་གི་ནང་དུ་ལོ་15་བསྡད་པའི་རིང་ལ་གཙོ་བོ་ག་རེ་གནང་རེད་ཟེར་ན། ད་ང་ཚོ་ཞེ་དྲག་དེ་ལབ་ཐུབ་ཀྱི་མེད་པ་མ་རེད་ཟེར། ད་ལྟའི་བར་དུ་རེད་བ། ཡིན་ནའང་འདིའི་སྐབས་སུ་ཁོང་མངོན་པའི་ནང་གི་འདུག་དགོས་པའི་རྒྱུ་མཚན་དེ་ཡང་ཕྱོགས་གཅིག་ནས་དེ་ནས་མི་གཞན་གྱིས་མི་མཐོང་བའི་ཆེད་དུ། ཁ་ཤས་ཀྱིས་བསམ་ན་ད་ཁོང་གི་དེ་གི་བསམ་གཏན་གྱི་ཆོས་བརྒྱུད་ཀྱི་སློབ་དཔོན་ཁོང་གི་མདུན་ནས་ཨ་ནི་ལྷུང་བཟེད་དང་ཆོས་གོས་བསྣམས་ནས་ཕེབས་སོང་བ་ཡིན་ཙང་། མང་པོ་ཞིག་གིས་ཁོང་གི་ས་ནས་ལྷུང་བཟེད་དང་ཆོས་གོས་འཕྲོག་ཡག་གི་ཉེན་ཁ་ཡོད་པ་དང་། ཁོང་ལ་རྡུང་ཡག་དང་དེ་གི་ད་དགྲ་ཡོང་གི་ཉེན་ཁ་ཡོད་པ་དེ་འདྲའི་གི་ཐོག་ནས་ཕྱོགས་གཅིག་ནས་གསུང་གི་ཡོད་རེད། ད་དེ་ཡིན་པ་འདྲ་བོ་གཅིག་ལ་ཡང་འོག་ལ་ཡང་ད་དུང་ཁོང་ཡང་མི་ངན་དག་གི་རྗེས་འདེད་བྱེད་པ་ཟེར་ནས་དེ་གི་རྗེས་འདེད་བྱེད་པའི་གནས་སྟངས་དེ་སྤྱིར་བཏང་གི་ཡོང་གི་ཡོད་རེད། ཡོད་རེད་དེ། ཕྱོགས་གཞན་ཞིག་ནས་ནི་འདི་ཁོང་རང་ཉིད་ཀྱིས་ད་དཔེར་ན་གཏེར་སྟོན་གཅིག་ཡིན་ན། གཏེར་སྟོན་ཚད་ལྡན་གཅིག་ཡིན་ན་སོ་སོ་གི་གཏེར་དེ་བཏོན་ནས། དེ་ནས་གཏེར་དེ་སོ་སོ་གི་ཉམས་སུ་བླངས་ནས། ཨ་ནི་ལོ་མང་པོ་ལ་དེ་གི་གསང་རྒྱ་བྱས་ནས་མཐའ་མ་སྤེལ་ཡ་ཞིག་ཡོད་རེད་བ། དེ་བཞིན་དུ་ནི་སྔོན་གྱི་དམ་པ་དག་གི་ནང་ནས་ཀྱང་དང་པོ་དཔེར་ན་རྗེ་བཙུན་མི་ལས་མཉམ་མེད་སྒམ་པོ་པ་ལ་ཡང་དང་པོ་ཁྱོད་རང་གིས་དེ་གི་སྒྲུབ་པ་ཉམས་སུ་ལོངས། ཉི་མ་གཅིག་ལ་སེམས་ཀྱི་ངོ་བོ་མཐོང་བའི་དེ་གི་གནས་ལུགས་ཀྱི་རྟོགས་པ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ནས། ཕར་རྒན་ང་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་བ་ཞིག་ཡོང་གི་རེད། དེའི་སྐབས་སུ་ཁྱེད་རང་གིས་གཞན་དོན་གྱི་ཚོགས་པ་སྐྱོང་བ་དེ་ཡིན་གསུང་བ་ནང་བཞིན་ཅིག་དེ་འདྲ་བོ་ཅིག་སྒང་ལ་ཡང་སྤྱིར་བཏང་གི་གསུངས་ཡོད་རེད། སྒང་དེ་ལ་ག་འདྲ་གསུངས་ཡོད་རེད་ཟེར་ན། ད་ང་ཚོ་གི་ཡང་བསྐྱར་ཅིག་ལྟ་ན་འདི་རེད་བ། སློབ་དཔོན་ཁོང་གི་རྩ་བའི་བླ་མ་ཟེར་ན་འདྲ། སློབ་དཔོན་སྦྱིན་པ་རྒྱ་ཆེན་དང་། དེ་ནས་ཞལ་གྱེས་པའི་སྐབས་དེ་ལ་ད་ཁོང་ལ་འདི་འདྲ་ཞིག་གསུངས་འདུག་བ། རྒྱ་ཡིག་གི་ཐོག་ལ་不以术说，佛法难期ཟེར་བའི་ཚིག་དེ་ཡོད་རེད། 不以俗说浮泛难起 ཟེར་བ་དེ་འདིའི་སྐབས་སུ་དེ་ནི་ད་ནི་ཁྱོད་རང་བརྩོན་པ་བསྐྱེད་ནས་ལྷོ་ཕྱོགས་སུ་ཁ་གཏོད་ལ་ལེགས་པར་སོང་ཞིག་སངས་རྒྱས་ཀྱི་བསྟན་པ་ཚུགས་པར་དཀའ་བའི་ཆོས་བཤད་པ་སྔ་མ་དྲགས་པ་གྱིས་ཤིག་ཟེར་བ། ད་དེའི་ཚིག་དེའི་ནང་ན་ཡོད་དུས་ཁོང་ལོ་ངོ་16་ལ་ག་རེ་བྱས་ནས་རྔོན་པ་དང་མཉམ་དུ་བསྡད་རེད་ཟེར་བ་དེ། དེའི་གི་དྲིས་ལན་དེ་གཅིག་བྱས་ན་དེ་ན་ཡོད་རེད། འོ་དེ་འདྲ་རེད། དེ་བཞིན་དུ་ད་རྔོན་པ་དང་མཉམ་དུ་བསྡད་པ་གཞན་ཞིག་དེ་ང་ཚོ་གི་ནམ་རྒྱུན་དུ་རོ་སྙོམས་དང་བརྟུལ་ཞུགས་དང་དེ་ནི་དེ་འདྲའི་གི་སྤྱོད་པ་ཅིག་ཡིན་དུས་ད་འདི་ཡང་གལ་འགངས་ཆེན་པོ་ཞིག་རེད། གང་རེད་ཟེར་ན། དེ་ནི་མཚམས་མཚམས་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་ཡོད་རེད་བ། མཐོ་ན་བཟང་སྟེ་དམའ་ན་བཙན་ཟེར་བ་ཅིག་ཡོད་རེད། ད་དེ་དམའ་ན་བཟང་ཟེར་ན་ཡང་ཡོད་ས་རེད། ད་ང་ཚོ་གི་ཁ་སྐད་ལ་མཐོ་ས་མཐོ་ན་ག་རེ་ཟེར། མཐོ་ས་བཟང་སྟེ་དམའ་ས་བཙན། གང་ལྟར་ཡང་དཔལ་སྤྲུལ་རིན་པོ་ཆེ་གསུངས་དུས་སྔ་མ་ན་དམན་ས་གོང་མའི་གདན་ས་ཡིན་གསུངས། འོ་དེ་རེད། ཚིག་དེ་འདྲ་བོ་ཞིག་དེ་གི་老子道德经ཟེར་བ་དེ། 老子 ཟེར་བ་ད་རྒྱ་ནག་གི་ཡང་བསམ་གྱིས་མི་ཁྱབ་པ་དེ་གི་མཁས་པ་ཆེན་པོ་གྲུབ་པ་ཆེན་པོ་ཟེར་ན་འདྲ། ད་ཅིག་སྔོན་གྱི་དྲང་སྲོང་ཆེན་པོ་ཞིག་རེད་བ། ཁོང་གི་གསུང་གི་ནང་ལ་ཡང་དེ་འདྲའི་གསུངས་ཡོད་རེད། དམན་ས་ཟིན་པ་དེ་ད་ཅིག་དེ་གོང་མའི་གདན་ས་ལྟ་བུ་ཡིན་གསུངས་ཡོད་རེད། ད་ཚིག་ཇི་མ་ཇི་བཞིན་དེ་དྲངས་མ་དྲངས་མི་ཐུབ། དེ་འདྲ་རེད། དེ་འདྲ་ཡིན་དུས་ཁོང་དེ་རྔོན་པ་དང་མཉམ་དུ་ལོ་15་ལ་བསྡད་པ་ཡིན་གསུངས། ཡིན་ན་ཡང་རྔོན་པ་དང་མཉམ་དུ་བསྡད་པའི་རིང་ལ་སྤྱིར་བཏང་གི་རྔོན་པ་དེ་ཚོ་གི་ལག་རོགས་འདྲ་བོ་ཅིག་བྱས། ཡིན་ན་ཡང་དེ་ག་དེ་རི་དྭགས་ཤོར་ཡ་ལ་སོགས་པ་དེ་འདྲའི་དངོས་སུ་རི་དྭགས་བསད་པ་ནི་མ་བྱས་ཡིན། དེ་འདྲ་གསུང་གི་ཡོད་ས་རེད། ད་དེ་རེད། དེ་ནས་རིམ་གྱིས་ཁོ་བོ་ཚའོ་ཤིས་ཀྱི་ཡུལ་དུ་འབྱོར། ད་ཚའོ་ཤིས་ཟེར་བ་དེ་ད་སྐད་གྲགས་ཆེན་པོ་རྗེས་སུ་ན་དེ་གི་ཚའོ་ཤིས་ཟེར་བའི་ཐ་སྙད་དེ་ཁ་ཉིན་ང་ཚོ་དང་པོ་བཤད་དུས་དེ་དེ་ནི་གནམ་འོག་གི་ན་ཚའོ་ཤིས་ཟེར་གྱི་གི། རྗེས་སུ་ཚའོ་ཤིས་ཟེར་བ་དེ་ཡིན་རྒྱུ་ད་ཡུལ་གྱི་མིང་རེད་དེ། ད་མཚམས་མཚམས་སུ་འདི་ཧུའེ་ནན་གྱི་མཚན་ལ་ཡང་བེད་སྤྱོད་བཏང་འགྲོ་གི་རེད། དཔེ་ཆ་བཞག་པ་ན་ང་ཚོ་གི་ད་ཅིག་དེ་ནི་ཙོང་ཁ་པ་ཀློང་ཆེན་བསམ་ཡས་པ་ཅིག་ཟེར་བ་དེ་འདྲའི་དེ་གི་བོ་དོང་པ་ཅིག་ཟེར་བ་ལྟ་བུ་དེ་གི་ཡུལ་དང་ལུང་པ་དང་འབྲེལ་བའི་ཐོག་ནས་བླ་མ་རྣམ་པའི་མཚན་གསུང་སྟངས་ཅིག་ཡོད་པ་དེའི་དབང་དུ་བཏང་ནས་མཚམས་མཚམས་ཚའོ་ཤིས་ཟེར་བ་དེ་བསམ་གཏན་གྱི་ཆོས་བརྒྱུད་དང་ཧུའེ་ནན་དང་ཧུའེ་ནན་གྱི་བརྒྱུད་པ་ལ་ཚའོ་ཤིས་ཚའོ་ཤིས་ཟེར་བ་དེ་ཡོང་གི་ཡོད་རེད། ཡིན་ན་ཡང་ཚའོ་ཤིས་དེ་དངོས་གནས་བཤད་ན་ཡུལ་གཅིག་གི་མིང་རེད། ཚའོ་ཤིས་ཟེར། དེ་གི་ཚའོ་ཤིས་ལ་འབྱོར་ཟེར། དེ་ཡང་མི་ངན་དག་གིས་བསྡུས་ནས་ཡོང་བའི་རྗེས་ཟིན་པར་གྱུར་པས། ཡུལ་སི་ཧུའེ། ད་དེ་གི་སི་ཧུའེ་ཟེར་བ་དེ་ད་ལྟ་སྒང་ལ་ལུང་བསྟན་གྱི་ནང་ལ་ཧུའེ། དེ་གི་ད་ལྟ་རྒྱུད་རབས་ལྔ་པའི་ལུང་བསྟན་གྱི་སྐབས་སུ་ཧུའེ་ད་གི་ཟེར་བ་དེ་ས་ཆ་དེ་ལ་སླེབས་དུས་གབ་དགོས་རེད་གསུངས་པ་ཞིག་ཡོད་རེད། ཧུའེ་ལ་སླེབས་པའི་སྐབས་སུ་གབ་དགོས་རེད་གསུངས་པ་ཞིག་ཡོད་རེད། ད་དེ་སྒང་ལ་འདི་རེད། ཧུའེ་དང་ཐུག་ན། འདིའི་སྒང་ལ་ཡར་ཅིག་བསྒྱུར་ན་ང་ཚོ་གི་འདི་ལུང་བསྟན་གྱི་སྐབས་སུ་འདི་རེད་འོ། རེད། ཕལ་ཆེར་འདི་རེད། རེད། ཧུའེ་དང་ཐུག་ན་འགྲོ་མཚམས་ཞོག་ཧུའེ། ཧུའེ་དང་ཐུག་ན་འགྲོ་མཚམས་ཞོག་ཧུའེ་དང་ཐུག་ན་ཁ་ཚེ་གབ་འདི་སྡོད་ཟེར་བ་དེའི་གི་དེ་གི་ཧུའེ་དེ་ད་དེ་རེད། འདི་སྐབས་སུ་ཀོང་ཞི་གི་ས་ཆ་ན་ཡོད་པ་སི་ཧུའེ་ཟེར་བ་དེ་ཡིན་ཏེ། ད་དེའི་གི་དེ་གི་ལུང་བསྟན་གི་ཚིག་གི་ནང་ན་ཡོད་པ་ཧུའེ་དེ་དེ་རེད། དེ་འདི་ད་འདི་སྐབས་སུ་དེ་གི་ཧུའེ་དང་ཧུའེ་གཉིས་ཀྱི་ནང་ནས་ད་ལྟ་ཧུའེ་ལ་ཐུག་སོང་ཨ། ད་དེ་སི་ཧུའེ་ཟེར་བ་དེ་ཡིན་རྒྱུ་དེ་ད་ལྟའི་ཆ་ལ་ཀོང་ཞི་དང་དེ་གི་ཀོང་ཞི་གི་ས་ཆ་ན་ཡོད་རེད། འོ་དེ་རེད། ཨོ་ད་ལྟ་སྒང་རང་ལ་ད་དེ་སྒང་རང་ལ་འདུག་བ། འོ་དེ་རེད་ད་གི། ཨོ་དེ་ཁ་ཁ། འོ་ད་དེ་རེད། དེ་ནས་རིམ་གྱིས་ཁོ་བོ་ཚའོ་ཤི་ཡི་ཡུལ་དུ་འབྱོར། དེ་ཡང་མི་ངན་དག་གིས་བསྡུས་ནས་ཡོང་བའི་རྗེས་ཟིན་པར་གྱུར་པས་ཡུལ་སི་ཧུའེ་ལ་སླེབས་སྐབས་གནོད་པ་ལས་གཡོལ་བའི་ཆེད་དུ་རྔོན་པའི་རུ་ཚོགས་ཤིག་གི་ནང་དུ་ལོ་15འི་བར་དུ་ཉེན་གཡོལ་བྱས་ནས་བསྡད་པ་དང་། དུས་སྐབས་དེའི་རིང་རྟག་པར་རྔོན་པ་དག་ལ་གང་ལ་གང་འོས་ཀྱི་ཆོས་ཀྱང་བཤད་པ་ཡིན་གསུངས། ད་ཁོང་གིས་ཆོས་གསུངས་ཤག་ཡིན་ན་ཡང་སྐབས་དེ་ལ་རྔོན་པ་དག་གི་ནང་ནས་དེ་ཁོང་གི་གདུལ་བྱ་ག་ཚོད་ཅིག་ཡོང་ཡོད། སློབ་མ་ག་ཚོད་ཅིག་བསྐྱངས་ཡོད། དེ་ཤུགས་རྐྱེན་ག་འདྲས་ཐེབས་ཡོད་ཟེར་བ་དེ་ཚོ་དེང་སང་ཕལ་ཆེར་ཡིག་འཇོག་གི་ཐོག་ན་སམ་ཁོང་གི་ལོ་རྒྱུས་ཀྱི་ཐོག་ན་མེད་པ་རེད། སྤྱིར་བཏང་གི་དེ་གི་ཧུའེ་ནན་གི་ལོ་རྒྱུས་འཆད་པའི་དེ་གི་དེ་གློག་བརྙན་ཡང་ཡོད་རེད། གློག་བརྙན་དེ་ཚོ་དཔེ་ཡག་པོ་རེད། ཡིན་ན་ཡང་དེ་གི་གློག་བརྙན་དེའི་ནང་དེ་ད་དེ་གློག་བརྙན་དེ་ཡང་ཡོད་རེད་དེ། ཡིན་ན་ཡང་གློག་བརྙན་གི་ནང་ལ་དེའི་སྐོར་དུ་མང་པོ་ཡོད་རེད། ཡང་རྔོན་པ་དག་གིས་རྒྱ་རྙི་སྲུང་དུ་བཅུག་སྐབས་དུས་རྒྱུན་ཚེ་སྲོག་རྙི་ལ་ཚུད་པ་མཐོང་ཚེ་གང་ནུས་ཀྱིས་གློད་གྲོལ་གཏོང་བར་འབད་བརྩོན་བྱས་པ་ཡིན་གསུངས་བཞག་ད་ནམ་རྒྱུན་ཟས་ཟ་བའི་སྐབས་སུ་ཤ་འཚོད་པའི་ཁོག་མའི་ནང་དུ་མཉམ་དུ་དེ་གི་དེ་སྔོ་ཚོད་བཟོས་ནས་བཙོས་ནས་ཟོས་ཤིང་ཟེར། སྤྱིར་བཏང་གི་དེའི་སྐབས་སུ་ཁོང་གྲྭ་པ་རབ་ཏུ་བྱུང་ཡོད་མ་རེད། མི་སྐྱ་རེད། ཡིན་ན་ཆོས་པ་རེད། དེ་འདི་རྒྱ་ནག་ལ་སྐབས་དེ་ལ་ལང་ཀར་གཤེགས་པའི་མདོ་དང་ནི་མྱང་འདས་ཆེན་པོ་ལ་སོགས་པ་དཔེ་ཤུགས་ཆེན་པོ་དར་ཟིན་པ་རེད། དེའི་སྐོར་དུ་འོག་ལ་ལེའུ་7་པ་ལ་སོགས་པའི་སྐབས་སུ་ཡག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེའི་ཤུགས་རྐྱེན་ཡང་ཡིན་གྱི་རེད། གོང་མ་ལིའང་ཝུ་ཏི་གི་ཤ་གི་ཁྲིམས་ཡང་གནའ་ནས་བཟོ་ཚར་བ། དེའི་སྐབས་སུ་ལིའང་ཝུ་ཏི་ཁོང་གི་སྔོན་ལ་རེད་བ། དེ་འདྲ་ཡིན་དུས་ཀྱི་ཤ་མེད་དེ་དཔེ་ཤུགས་ཆེན་པོ་དར་ཡོད་དུས་ཡིན་ཙང་། ད་ཁོང་ཆོས་པ་ཞིག་ཡིན་པའི་ཆ་ནས་སྤྱིར་བཏང་གི་ཤ་དེ་འཛེམ་གི་ཡོད་ས་རེད། དེའི་སྐོར་དེ་འདི་ནས་དམིགས་བསལ་གྱི་རྩལ་འདོན་བྱས་ནས་གསུངས་བཞག་པ་དེ། དེ་ཁོང་གིས་དེ་འདྲ་གསུངས་བཞག་ཨོ་དེའི་སྐབས་སུ་ཁོང་གིས་ད་འདི་ལ་རྒྱ་གི་ནམ་རྒྱུན་ཀོ་པིན་རོ་ཟེར། ཀོ་པིན། ཀོ་པིན་རོ་ཟེར་བ་དང་། ད་གཅིག་གི་ཤ་བཙོས་དུས་གསེར་གྱི་སྐྱ་མེད་ན་ཡང་དེ་དང་མཉམ་དུ་ཨ་ནི་གཅིག་གི་དེ་སོ་སོ་གི་ཤ་མེད་དེ་ཚོ་བླངས་ནས་ཟ་ཡ་ཅིག་ཡོད་རེད། དེ་འདྲའི་ཅིག་དང་། ཐ་ན་ཤ་གི་ཁུ་བ། སོབ། ཁུ་བ་དེ་འདྲ་ཡང་ཡོད་བཞིན་དུ་ཡང་དེ་ཁུ་བ་དེ་མ་འཐུང་ནས་དེའི་ནང་ནས་ད་ཅིག་བཙོས་ནས་ཟ་ཡ་དེ་འདྲ་ཡིན་ས་རེད། ད་དེ་ཆོག་གི་ཡོད་རེད། ད་རེད། དེ་ཆོག་གི་ཡོད་རེད། དཔེར་ན་ང་འདྲ་བོ་ཡིན་ན་ནམ་རྒྱུན་ཤ་མི་ཟ་བའི་ཁུལ་རེད་དེ། གལ་ཏེ་སོ་སོ་གི་མ་ཤེས་པར་ཤ་དང་ཁྲག་དང་དེ་འདྲའི་གི་འབག་ཡོད་པའི་ཟ་མ་ཞིག་ཟོས་ན་སེམས་ཀྱི་གཏིང་ལ་ཞེ་པོ་ཞིག་ཞེད་སྣང་འདྲ་བོ་ཞིག་དང་དཀའ་ངལ་མི་འདུག་གང་ཟེར་དེ་ང་ཚོ་གི་དེ་བསམ་བློ་དེ་ཡོད་མ་རེད། དེའི་སྤྲད་པའི་ཟ་གི་ཡོད་མ་རེད་བ། འོ་དེ་རེད། གཙོ་བོ་དེ་རེད། ཁོ་ཅིག་དུག་ཅིག་ཡིན་པའི་རྒྱུ་མཚན་གྱིས་མ་རེད། གཙོ་བོ་ཟ་མི་ཟ་དེ་ཀུན་སློང་ལ་རག་ལས་འདུག་བ་མང་ཆེ་བ། གང་ལྟར་རྒྱ་ནག་གི་ནང་ལ་སྤྱིར་བཏང་གི་དཀར་ཟས་དེ་གཙོ་ཆེན་པོ་རེད་ལ། ཁོང་གིས་འདི་སྐབས་སུ་ཡང་ད་ཁོག་མའི་ནང་ལ་ཁོང་ཚོ་གི་ཤ་བཙོས་དེ་ནི་སོ་སོ་གི་བལྟས་ཙ་ཅིག་སྔོ་འདྲ་བོ་ག་རེ་ཡིན་ན་དེ་དེའི་མཉམ་དུ་བཙོས་དེ་ནི་ཟ་གི་ཡོད་ཟེར། ད་ཡིན་དུས་ཀྱི་རྔོན་པ་དེ་ཚོ་ལ་ཅི་ཤེས་ན་ཁ་ལག་ཤ་མེད་ཁ་ལག་བཟོ་ས་ལོགས་སུ་མེད་ཡིན་གྱུར་བ་དེ་ཡོད་ཀྱི་མ་རེད། གཞན་གྱིས་ཅི་བྱེད་དྲིས་པ་ན་ཤའི་ཟུར་གྱི་ཚོད་མ་ཙམ་ཞིག་ཟའོ་ཞེས་ལན་འདེབས་ཀྱིན་ཡོད་དོ་གསུངས། ཁྱོད་རང་ག་རེ་བྱེད་དགོས་ཟེར་ན། བྱེད་མེད་ད་དེའི་ཟུར་གྱི་ཚོད་མ་དེ་ཚོ་ཟ་གི་ཡོད་ཟེར། དེ་ཁོང་གིས་དེ་འདྲའི་ལབ་བཏབ་ཀྱི་ཡོད་གསུངས། འོ་དེ་རེད། དེ་ནས་ད་ཁོང་ད་དེའི་འོག་དེ་རེད། ད་ཚན་པ་18་པ་རེད། ཆོས་ཉིད་དགོན་པར་མཁན་པོ་དབྱིན་ཙོང་དང་མཇལ་བ། ད་ཆོས་ཉིད་དགོན་པ་འདི་ངས་བསྒྱུར་བ་རེད། ད་ཆོས་ཉིད་དགོན་པ་ཧྥ་ཤིན་ཟེར་བ་དེ་རེད། ཆོས་ཉིད་དགོན་པ་གི་ནང་ལ་མཁན་པོ་དབྱིན་ཙོང་ཟེར་བ་ཅིག་ལ་མཇལ་སོང་། དེ་ནས་མཁན་པོ་དབྱིན་ཙོང་དེ་བླ་མ་ཡག་པོ་ཅིག་ཡོད་ཟེར། དེ་ནས་ཉི་མ་གཅིག་ལ་ད་ནི་སངས་རྒྱས་ཀྱི་བསྟན་པ་སྤེལ་བའི་དུས་ལ་བབ་འདུག་པས། འདི་ལྟར་མཉན་ཡོད་རང་བྱས་ནས་སྡོད་པ་མི་རིགས་སྙམ་པ། འདི་སྐབས་སུ་མཉན་ཡོད་ཟེར་བ་དེའང་ད་ལྟ་མི་ངན་དང་གཞན་གྱི་ཆེས་འཚེ་བ་ཡོད་པ་ལ་སོགས་པ་དེ་ལ་བརྟེན་ནས་མཉན་ཡོད་ཀྱི་ཐ་སྙད་བཏགས་ཡོད་པ་ཡིན་ནའང་། ཕྱོགས་གཞན་ཞིག་ནས་ད་ལྟ་ཤེས་པ་ལྟར་ད་རེས་སྦས་པའི་ཚུལ་དུ་ཉམས་ལེན་གནང་བའི་དུས་སྐབས་དེ་ལ་རེད། ད་དེ་རེད། དེ་འདི་མཉན་ཡོད་རང་བྱས་ནས་སྡོད་པ་མི་རིགས་སྙམ་པ་བྱུང་བ་བཞིན་དུ། དེ་ནི་ཡུལ་དེ་ལས་ཐོན་ཏེ། དེ་ནི་ཀོང་ཀྲོའུ་གི་ས་ཆ་ལ། ཀོང་ཀྲོའུ་གི་ས་ཆ་ལ་སླེབས་རེད། ཁོང་ཕེབས་ཡིན། ཁོང་གི་རང་རྣམ་རེད། ད་དེ་ཁོང་གིས་གསུང་གི་ཡོད་རེད། ཀོང་ཀྲོའུ་གི་ཡུལ་གྱི་ཆོས་ཉིད་དགོན་པར་འབྱོར་ཞིང་། དེར་མཁན་པོ་དབྱིན་ཙོང་ཞེས་པ། དབྱིན་ཙོང་ཟེར་བ་ད་དབྱིན་ཙོང་ཞེས་པ་འཕགས་པ་མྱང་ལས་འདས་པའི་མཆོད་ཀྱང་འདུག་ཆོས་འཆད་བཞིན་འདུག་པ། ཆོས་གྲྭར་དུ་ཕྱིན་པ་ཡིན། ད་རྒྱ་ནག་གི་ཡུལ་དུ་ད་ལྟའི་བར་དུ་ཡང་མདོ་འཆད་ཡ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ད་དེ་རེད། དེ་འདྲའི་འདི་མདོ་འཆད་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ད་ང་རང་འདྲ་བོ་ཡིན་ན་ཉེ་ཆར་རང་དེ་འཕགས་པ་དྲི་མ་མེད་པར་གྲགས་པའི་གཏམ་མདོ་དེ་ཁ་ཤས་ཅིག་དེ་གི་མགོ་སེར་དེ་ཚོ་ལ་དེ་ཚོ་ཅིག་བཤད་གི་ཡོད་རེད། ད་དེ་གི་བོད་སྐད་བཤད་དེ་ཕར་དབྱིན་ཇི་བསྒྱུར་དེ་འདྲ་བྱེད་གི་ཡོད་རེད། དེ་དང་མཉམ་དུ་ཕར་ལྟ་ཡོང་དུས་དཔེར་ན་ཁོང་གི་ཀུན་རྫོབ་དང་དོན་དམ་པའི་བདེན་པ། ད་ཅིག་དེའི་གི་མཐར་ཐུག་གི་གནས་ལུགས། དེ་ནས་མདོ་དང་སྔགས་རྒྱུད་དང་འབྲེལ་བའི་དེ་གི་དེའི་མང་པོ་གི་ལྟ་གྲུབ་དང་བསམ་བློ་མང་པོ་ཞིག་མདོ་རང་གི་ནང་དུ་ན་དཔེ་ཡག་པོ་འདུག་ཨ། ངོ་དེ་ཡོད་རེད། དེ་རེད། དེ་རེད། དཔེར་ན་མཚམས་མཚམས་ང་ཚོ་གཏམ་རྒྱུད་ཀྱི་ནང་གི་ཚིག་བརྗོད་རྐྱང་པ་མ་གཏོགས་མདོ་གི་ཚིག་བརྗོད་ལ་ཡང་ཅིག་དོ་སྣང་ཆུང་བ་བྱས་པ་ཡིན་ནའམ་སྣང་མེད་དུ་ཤོར་བ་ཡིན་ན་ཡང་གཞི་རྩ་ཆེན་པོ་དེ་འདྲ་འཆུག་འགྱུར་བ་གི་ཉེན་ཁ་ཡང་ཡོད་ས་རེད་གསུངས། ཉེ་ཆར་དེ་འདྲ་དགེ་རྒན་མཁས་དབང་ཞིག་གིས་གསུང་གི་འདུག་ཁོང་གིས་གསུངས་ཁོང་དཔེར་ན་བོད་ལ་ནམ་རྒྱུན་བདེན་པ་གཉིས་བདེན་པ་གཉིས་ལབ་ཀྱི་ཡོད་རེད། གཏམ་རྒྱུད་དེ་ཚོ་དང་ང་ཚོ་བོད་པ་གི་ཡོངས་གྲགས་ཀྱི་དཔེ་ཆ་ཡོད་ནང་ཡིན་ན་ཡང་འཕགས་པ་བདེན་པ་གཉིས་བསྟན་པའི་མདོ་ཡིན་ས་ཡོད། ད་དེ་མདོ་གི་ནང་ལ་འཕགས་པ་བདེན་པ་གཉིས་གསུངས་ནས་འཕགས་པ་དེ་མགོ་ལ་ཡོད་རེད། དེ་འདྲ་བདེན་པ་གཉིས་དེ་འཇོག་ཚུལ་དང་བདེན་པ་གཉིས་ཀྱི་རྣམ་པར་གཞག་པ་དང་སུའི་ངོས་ལ་བརྟེན་ནས་བདེན་པ་ཡོང་གི་ཡོད་པ་དེའི་གི་ཐོག་ནས་དེ་ནི་འཕགས་པ་ཟེར་བའི་ཚིག་དེ་མགོ་ན་ཡོང་ན་ཡང་བསམ་བློ་གཏོང་ས་མི་འདྲ་བ་ཅིག་ཡོང་གི་འདུག་བ། དེ་མ་ཡིན་པར་བདེན་པ་ཟེར་བ་དེ་ཐད་ཀར་ཀུན་རྫོབ་ཀྱི་སྣང་བ་འདི་དག་ཚང་མ་ཀུན་རྫོབ་བདེན་པ་རེད་ཟེར་བ་རེད། ད་ཀུན་རྫོབ་ད་རེད་དེ། དེ་ཀུན་རྫོབ་ད་ དང་ཀུན་རྫོབ་བདེན་པ་ལ་ཁྱད་པར་ཡོད་རེད་བ། ད་ལྟའི་གཏམ་ཆོས་ཀྱི་ནང་ལ་སྤྱིར་བཏང་གི་དེ་གི་རྣམ་གཞག་མེད་པ་ད་མ་རེད་དེ། མཚམས་མཚམས་ཚིག་དེ་ཚོ་གི་ཐོག་ནས་ཡང་ང་ཚོ་གཏམ་ཆོས་ཁོ་ན་གི་དེ་གི་ཚིག་རྐྱང་པ་མ་ཡིན་པར་མདོ་རང་ལ་ལྟ་ནས་མང་པོ་ད་གོ་ཡ་ཡོད་རེད། དེང་སང་དཔེར་ན་ཉེ་ཆར་གྲོངས་འགྲོ་བའི་དེ་གི་རྒྱའི་སྐད་གྲགས་ཅན་གྱི་སློབ་དཔོན་དེ་གི་ཅིན་ཁོང་ཅིན་ཁོང་老和尚金空大师ཟེར་བ་ཅིག་ཡོད་རེད་ད། ཁོང་འདྲ་བོ་ཡིན་ན་ནམ་རྒྱུན་དུ་མདོ་ཆེན་པོ་རྐྱང་རྐྱང་གསུང་གི་རེད། བརྙན་འཕྲིན་ཁོ་རང་སྒེར་ལ་བརྙན་འཕྲིན་ཡོད་རེད། བརྙན་འཕྲིན་གྱི་བརྒྱུད་ལམ་དེ་ཚོའི་ཐོག་ནས་མདོ་ཆེན་པོ་རྐྱང་རྐྱང་གསུང་གི་ཡོད་རེད། འོ་དེ་འདྲ་རེད། ད་གང་ཡིན་ན་མིན་ན་ཁོང་གང་ལྟར་ཡང་དེ་འགྲོ་དུས་གི་ད་མཁན་པོ་དབྱིན་ཙོང་གིས་དེ་ནས་མྱང་འདས་ཀྱི་མདོ་འཆད་ཀྱི་འདུག་དེ་ནས་བར་སྐབས་ཤིག་ན་དེ་ནས་གཙུག་ལག་ཁང་གི་བ་དན་ད་བ་དན་ཟེར་ན་ན་དེ་གི་དེ་བ་དན་ཟེར་བ་དེ། ངས་དེ་བ་དན་ལ་བསྒྱུར་བ་རེད། ད་གང་ལྟར་ཡང་འདི་ག་ཅིག་སྨན་ཤེལ་འདྲ་བོ་ནང་བཞིན་ཅིག་དེ་ནས་ཡིན་ན་ད་བ་དན་ཟེར་བ་མདོར་ན་ང་ཚོ་བོད་ཀྱི་བརྡ་ཆད་ཅིག་རེད། ཁྱེད་རྣམ་པས་ཤེས་ཀྱི་རེད། གཙུག་ལག་ཁང་ནང་རྒྱལ་མཚན་མ་རེད། གདུགས་མ་རེད། ད་དེ་འདྲའི་དེ་ཡིན་འདི་གི་དེ་བ་དན་ཟེར་བ་ཅིག་རླུང་གིས་གཡོ་བའི་བ་དན། དེ་ནས་ད་དེ་བ་དན་ཟེར་བའི་ཚིག་དེ་ད་དངོས་གནས་བཤད་ན་ཡང་ང་རྒྱ་གི་ཧྥན་ཟེར་བ་དེ་བ་དན་ཟེར་ཡོང་ནི་ཡིན་ད། ཡང་རྒྱ་གར་ནས་མར་ཡོང་ནི་ཡིན་ད། གང་ཡིན་མི་ཤེས་ཡ། ད་བ་དན་ཟེར་བ་དེ་ཚིག་རྙིང་པ་ཞིག་རེད། གནའ་སྔ་མོ་གི་ད་དེ་འདྲ་གི་རྒྱལ་པོ་དེ་འདྲ་ཕེབས་པ་དང་བླ་མ་ཕེབས་པ་དང་དེའི་སྐབས་སུ་དེ་གི་དེ་གདུགས་དང་བ་དན་དང་རོལ་མོ་དང་ཟེར་ལེགས་སྦྱར་གི་ནང་ལ་མདོ་གི་ནང་ལ་མང་པོ་ཡོང་གི་ཡོད་རེད། གང་ལྟར་ཡང་དེ་རྒྱལ་པོ་ཚང་མ་ལ་ཡོད་རྒྱུ་ཞིག་དེ་རེད། དེ་འདྲ་ཡིན་དུས་དེ་བ་དན་དེ་རླུང་གིས་སྐྱོད་ཀྱི་འདུག་ཟེར། གནམ་ནང་ལ་དཔྱངས་ཡོད་པའི་དེ་བ་དན་དེ་རླུང་གིས་སྐྱོད་དེ་གྲྭ་པ་ཞིག་ཨོ་རླུང་གཡོ་གི་འདུག་ཟེར་དེ་ཟེར་རེད། ཡང་གྲྭ་པ་ཞིག་གིས་མ་རེད་བ་དན་གཡོ་གི་རེད་ཟེར། ད་དེ་ཅིག་རིགས་ལམ་གྱི་ཐོག་ནས་ཅིག་དེ་འདྲའི་གི་རྩོད་པ་བརྒྱབ་ནས་ད་ང་ཚོ་ཁ་དོག་དཀར་དམར་རྩོད་ཚུལ་བྱས་ནས་ཁོང་ཚོ་གི་གང་ལྟར་རྩོད་པ་བརྒྱབ་ཤག་ད་དེ་དངོས་གནས་རྩོད་པ་འདྲ་བོ་རེད། ཁོང་ཚོ་རིགས་ལམ་གྱི་ཐོག་ནས་རང་དེ་གི་དེ་དབྱེ་ཞིབ་ཞིབ་འཇུག་བྱེད་སྟངས་ཤིག་རེད་བ། ད་དེ་ཞིབ་འཇུག་ཟེར་ན་གང་ཤེས་ཏེ་གང་ལྟར་ཡང་ལབ་ཡ་དེ་མ་མཐའ་ག་རེ་ལབ་ཚོད་དང་བ་དན་གཡོ་གི་འདུག་ཟེར། མ་རེད་རླུང་གིས་གཡོ་བ་རེད་ཟེར། རེད་རེད་བ། ད་རླུང་རྐྱང་པ་ཡིན་ན་གཡོ་ཟེར་བ་དེ་མིག་གིས་མཐོང་གི་མ་རེད། བ་དན་རྐྱང་པ་ཡིན་ན་གཡོ་གི་མ་རེད། རླུང་བ་དན་གང་གཡོ་གི་འདུག་ཟེར། ད་ཡིན་གྱི་ང་ཚོ་ནམ་རྒྱུན་ད་རླུང་གིས་བ་དན་གཡོ་ཟེར་བ་དེ་ད་ཡོང་གི་རེད་དེ། ད་ཡིན་ན་ཁོང་གཉིས་ཀྱིས་གང་ལྟར་ཡང་དེའི་སྟེང་ལ་ཁོང་གཉིས་ཀྱི་ལྟ་ཚུལ་མ་མཐུན་པ་བྱུང་བ་རེད། འདིའི་ཚིག་དེ་དཔེ་སྐད་གྲགས་ཆེན་པོ་རེད། རྒྱ་ནག་ལ་ནམ་རྒྱུན་ཁ་ཟུར་ཟེར་གི་ན་འདྲ་ནམ་རྒྱུན་སྐད་ཆ་བཤད་དུས་ཡང་ཡོང་གི་རེད། མང་ཆེ་བའི་ཚིག་འདི་བློ་ལ་ཡང་ཡོང་གི་རེད། 不是幡动 ད་འོག་ལ་ཡོད་རེད། 不是风动，不是幡动，人之心动 ཟེར་བ་ཚིག་དེ་ད་རྒྱ་ནག་ལ་དཔེ་རྒྱ་ནག་རྐྱང་པ་ཡིན་གྱི་མ་རེད། ད་མདོར་ན་ཧུའེ་ནན་གྱི་ཤུགས་རྐྱེན་ཐེབས་པའི་རྒྱ་བརྒྱུད་ནང་བསྟན་གྱི་ལུང་པ་ཚང་མ་གི་ནང་ལ་འདི་ཚིག་དེ་གལ་ཆེན་པོ། དཔེ་ཚང་མ་གི་དེ་གི་དེ་ག་རེ་ཟེར་དགོས་ར། ནམ་རྒྱུན་དཔེར་ན་ང་ཚོ་རྗེ་བཙུན་མི་ལ་མགུར་གི་ནང་ན་ཨོ། བྲག་སྲིན་མོ་དགྲ་རུ་མ་ལངས་ན། རང་སེམས་དགྲ་རུ་མ་ལངས་ན། བྲག་སྲིན་མོ་དགྲ་རུ་ལངས་དོན་མེད་ཟེར་བ་འདྲ་བོ་དེ་འདྲའི་ཚིག་ཁ་ཤས་དེ་འདྲའི་ནམ་རྒྱུན་ཚང་མ་གི་སྐྱོར་བསྡད་པ་ཅིག་དང་བཀའ་མོལ་གནང་བ་དང་སྐད་ཆ་བཤད་པའི་སྐབས་སུ་རང་བཞིན་གྱིས་ཐོན་ཡོང་བ་ཞིག་ཡོད། ཨོ་ཁོང་ཚོ་ལ་ལྟོས་ན་དེ་རིགས་ཤིག་ཆགས་ཡོད་རེད། དེ་ཡིན་དུས། དེ་མུར་དུས་ཐོག་རྩོད་གླེང་མང་པོ་བྱས་བྱུང་ཟེར། ཁོང་གི་མཐོང་ནས་ད་གང་གི་དེ་མུར་མུ་མཐུད་ནས་ཅིག་དེ་རྩོད་གླེང་མང་པོ་བྱས་བྱུང་ཟེར། སྐབས་དེར་ཁོ་བོ་ད་ངས་འདི་བོད་ཡིག་ལ་བསྒྱུར་དུས་ཚིག་རྐང་གཉིས་ཀྱི་དག་ལ་བསྒྱུར་བཞག་རེད། ཁོང་ཚོ་དེ་ཚིག་རྐང་གསུམ་འདྲ་བོ་ཅིག་ཡོད་རེད། གཡོ་བ་འདི་ནི་རླུང་མིན་བ་དན་མིན། སྐྱེས་མཆོག་ཁྱོད་ཀྱི་སེམས་འདི་གཡོ་བ་ཡིན། ངས་དེ་ལབ་ཡིན། ཨོ་གཡོ་རྒྱུ་ཡོད་པ་འདི་རླུང་གཡོ་གི་ཡོད་མ་རེད། ད་ལྟ་བ་དན་གཡོ་གི་ཡོད་མ་རེད། ཁྱེད་རང་གི་སེམས་འདི་གཡོ་གི་ཡོད་རེད་ཟེར། ད་སེམས་གང་ལྟར་སེམས་ཀྱི་དེ་ལ་བདག་པོ་བརྒྱབ་ནས་གཅིག་རེད་མ་རེད་ཟེར་བ་རེད་བ། ད་དེ་དོན་དམ་ཉམས་ལེན་གྱི་དབང་དུ་བཏང་དངོས་གནས་དེ་ག་རང་རེད། ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ད་ཅང་ཞེ་དྲག་འབྲེལ་བ་ཡོད་མ་རེད། དེ་འདྲ་ནི་ཁྱོད་ཚོ་སེམས་ཀྱི་དེ་ལ་དཔེ་མི་སྲིད་པ་ཨུ་ཚུགས་བརྒྱབ་ནས་ཅིག་བྱེད་ཀྱི་འདུག་ན་ནི་དེ་སེམས་དེ་སྡོད་མ་ཚུགས་པ་རེད་ཟེར་རེད་བ། དེ་དེ་རེད། སྐབས་དེར་ཁོ་བོས་དེ་གི་གཡོ་བ་འདི་ནི་རླུང་མིན་བ་དན་མིན། སྐྱེས་མཆོག་ཁྱོད་ཀྱི་སེམས་འདི་གཡོ་བ་ཡིན་ཞེས་སྨྲས་པས་ཚང་མ་འུར་ཆི་ལེར་སོང་ཞིང་། ཨོ་ད་གི་རྫིག་པོ་ཞེ་པོ་ཅིག་ལབ་སོང་བསམ་ཚང་མ་ཧང་སང་བཞག་རེད། མཁན་པོ་ཡུན་ཙོང་གིས་ཁོ་བོ་ཁྲིད་ཁར་ཚང་མ་འུར་ཆི་ལེ་སོང་ནས་འུར་ཆི་ལེར་དེ་ནས་སོང་ནས་དེ་ནས་མཁན་པོ་ཡུན་ཙོང་གིས་ལམ་སང་ཁོ་ཡར་དེ་འདྲའི་གི་ད་ཅིག་གྲལ་མཐའ་ན་ཡོད་པའི་སྤྲང་པོ་ཨར་སྐྱོ་དེ་འདྲའི་ཅིག་དེ་གི་ཚིག་གཅིག་གི་དེ་འདྲའི་བཤད་ཚང་མ་ཧང་སང་དེ་གི་མཁན་པོ་དེ་གི་ཡར་ལམ་སང་ཆེ་མཐོང་བྱས་ནས་གདན་འདྲེན་བྱས་ནས་ཡར་ཁྲི་སྒང་ལ་བཞག་ནས་སྐུ་མགྲོན་གི་ས་ལ་བཞག་བཞག་ཟེར། མཁན་པོ་དེ་ཡང་དཔེ་བླ་མ་ཡག་པོ་དེ་འདྲ་ཡིན་ས་རེད། རྗེས་མ་ཁོང་གཉིས་ཀ་ཕར་སློབ་ཚུར་སློབ་ཆགས་པ་རེད། བོད་པ་བཤད་སྟངས་ཡིན་ན་ཁོ་རང་གི་ཁོང་གི་འདི་ནས་རབ་བྱུང་གི་སྡོམ་པ་ཞུས། ཁོ་རང་གི་ཁོའི་ས་ནས་འདི་ནས་མན་ངག་ཞུས། ཨ་ནི་མཉམ་དུ་བྱས་ནས་དགོན་པ་གཅིག་གི་ནང་ལ་ཕར་ཚུར་བཞུགས་ཡོད་ས་རེད། དེ་འདྲ་རེད། དེ་ཚོ་ལོ་རྒྱུས་ཡག་པོ་རེད་བ། མཁན་པོ་ཡོན་ཙུང་གིས་ཁོ་བོ་ཁྲིའི་ཁར་ཡར་གདན་དྲངས་ནས་དེ་ནས་ཟབ་དོན་གྱི་བགྲོ་གླེང་མཛད་བྱུང་། ཟབ་དོན་གྱི་བགྲོ་གླེང་མཛད་བྱུང་། དེ་ལྟར་ཁོ་བོ་ཡི་གེ་ལ་མ་ལྟོས་པར་ཚིག་ད་ཡི་གེ་ཤེས་གི་མ་རེད། སྤྱིར་བཏང་གི་ཡི་གེ་མི་ཤེས་ཟེར་བ་དེ་ད་སྤྱིར་བཏང་ཡོངས་གྲགས་རེད། ཧུའེ་ནན་གྱི་རྗེས་མ་ཡི་གེ་སྦྱངས་ཡོད་ཟེར་གི་རེད་བ། དང་པོ་ཤེས་ན། ཚིག་ཉུང་དོན་འདུས་ཀྱི་ཟབ་དོན་ཁྱབ། ཡི་གེ་ལ་མ་ལྟོས། ཡི་གེ་མི་ཤེས་ན་ཡང་ཟེར་བ་ད་འདི་སྐབས་སུ་ཡི་གེ་མི་ཤེས་བཞིན་དུ་ཡང་དེ་གི་ད་དེ་གི་ད་ཚིག་ཉུང་དོན་འདུས་ཀྱི་ཟབ་དོན་ཁྱབ་པའི་ཚུལ་ཟེར་མ་གཏོགས་ན་ཡི་གེ་ལ་མ་ལྟོས་ཟེར་བ་ད་ཡང་མིང་དང་ཚིག་ལས་འདས་པའི་སྒོ་ནས་གསུང་གི་རེད་ཟེར་ཡོད་མ་རེད། དཔེར་ན། གཉིས་སུ་མེད་པའི་ལེའུ་ཟེར་བ་ད་ལྟ་དྲི་མེད་གྲགས་པའི་མདོ་གི་ནང་ན་ཚིག་དང་ཡི་གེ་ལས་འདས་པ་ཟེར། འཇམ་དཔལ་དབྱངས་ཀྱིས་གཉིས་སུ་མེད་པ་ཟེར་བ་དེ་ག་འདྲ་རེད་ལབ་དུས་ཀྱི་དེ་ནི་དྲི་མེད་གྲགས་པ་གི་ཅང་མི་སྣང་བར་བཞུགས་པ་ལ་བརྟེན་ནས་དེ་ནི་ཨོ་དེ་རེད་གསུང་བ་ཞིག་ཡོད་ར། དེ་འདྲ་བོ་མ་རེད། འདི་སྐབས་སུ་ཡི་གེ་ལ་མ་ལྟོས་ཟེར་བ་དེ་ཡང་དོན་གྱིས་ད་ཡི་གེ་གི་དེ་གི་དེ་ཤེས་པ་ལ་མ་ལྟོས་པ་ཡིག་ཐོག་གི་དེ་གི་དཔེ་ཆ་གི་ཚིག་འབྲུ་མ་ཡིན་པ་ཨོ་དེ་གི་ཐོག་ནས་མ་ཉམས་མྱོང་གི་ཐོག་ནས་གསུང་བ་ལ་གོ་གི་ཡོད་རེད། ཡིག་ཚིག་ཉུང་དོན་འདུས་ཀྱི་ཟབ་དོན་ཁྱབ་པའི་ཚུལ་དེ་གཟིགས་པ་དང་། ཨ་ནི་མཁན་པོ་ཡོན་ཙུང་གིས་ཡང་བསྐྱར་ང་ལ། ཁྱེད་ཅིས་ཀྱང་མི་དཀྱུས་མ་ཞིག་རེད་མི་འདུག་པས། རིང་ནས་ཐུག་མྱོང་བའི་དཔང་མའི་རྒྱུད་རབས་ལྔ་བའི་སྐུ་དང་ཆོས་བརྒྱུད་ལྷོ་རུ་ཡོང་ཟེར་བ་འདི་རྣལ་འབྱོར་བ་ཁྱེད་ཡིན་ནམ་ཟེར། ད་སྤྱིར་བཏང་གཅིག་བྱས་ན་ད་ལྟ་མཁན་པོ་ཡོན་ཙུང་ལ་རྟགས་དང་རྟེན་འབྲེལ་རྨི་ལམ་དེ་འདྲའི་ལུང་བསྟན་ཡོད་རྒྱུ་རེད་བ། རྒྱ་ནག་ལ་མཁའ་འགྲོའི་ལུང་བསྟན་ཟེར་བ་ཞེ་དྲག་ཡོད་མ་རེད་མ་གཏོགས། དཔེར་ན་མར་པ་འདྲ་བོ་ཡིན་ན་མི་ལ་རས་པ་སང་ཉིན་ཡོང་དོ་དགོང་དེ་ལ་ནི་མཁའ་འགྲོ་མ་རྣམས་ཀྱིས་ཤེལ་དཀར་གྱི་མཆོད་རྟེན་ཅིག་བསྟན་ནས་དྲི་མ་ཅུང་ཟད་གོས་པ་དེ་ཁྱོད་ཀྱིས་བསལ་དགོས་ཀྱི་ཡོད་གསུང་བ་འདྲ་བོ་དང་། ཇོ་བོ་རྗེ་ལ་ཡང་མཁའ་འགྲོ་མ་རྣམས་ཀྱིས་ད་ག་ཚོད་འབྲོམ་སྟོན་པ་ཁྱོད་ལ་དེ་གི་ཨུ་པ་སི་ཀ་དེ་དགེ་བསྙེན་གཅིག་ལ་བརྟེན་ནས་མ་འོངས་པ་ན་བོད་ལ་ཕན་ཐོགས་ཀྱི་རེད་གསུངས་ནས་སང་ཉིན་ཡོང་གི་རེད་གསུངས། ཇོ་བོ་རྗེ་མངའ་རིས་ན་མི་ཚང་ཞིག་གི་ཁྱིམ་ལ་ཕེབས་དུས་དེ་འདྲ་གསུངས་འདུག་བ། ད་དེ་འདྲ་བོ་ཡིན་དུས་ཀྱི་དེ་དེའི་གི་བསམ་བློ་གི་ཐོག་ནས་ཕར་དེ་གི་ཟེར་ཡང་ང་ཚོ་དག་སྣང་གི་ཟེར་ན་འདྲ་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་དེ་གི་ཚིག་གི་བེད་སྤྱོད་བཏང་ན། ཨོ་གཟའ་ངན་ག་འདྲ་ཡིན་ན་ཁོ་རྟགས་དང་རྟེན་འབྲེལ་དང་དེ་གི་དེ་དེ་འདྲ་གི་སྔོན་དུ་དེ་གི་དེ་འདྲ་གི་དེ་གི་སོ་སོ་གི་སེམས་ཁམས་གི་ཚོར་བ་དེ་འདྲ་ཡོང་ཡོད་གི་ཡོད་རེད། དེང་སང་ཡང་དེ་ཡོང་བཞིན་པ་རེད། འཇིག་རྟེན་གྱི་སྤྱི་ཚོགས་ལ། དེ་འདྲ་ཡིན་དུས་གང་ལྟར་ཡང་ཁྱེད་རང་དཔང་མའི་གི་ད་དཔང་མའི་ཟེར་བ་དེ་ད་ལྟ་བཟོད་པ་རྒྱ་ཆེན་གྱི་གདན་ས་རེད། ཁོང་གི་རྩ་བའི་བླ་མ་གདན་ས་རེད། རྒྱུད་རབས་ལྔ་པའི་ཆོས་དང་སྐུ་དང་ཆོས་བརྒྱུད་ལྷོ་རུ་ཡོང་ཟེར་བ་དེ་རྣལ་འབྱོར་བ་ཁྱེད་ཡིན་ནམ་ཅེས་དྲིས་བྱུང་། དེ་ལ་ཁོ་བོ་དེ་འདྲ་ཡིན་ཡང་སྲིད་ཟེར། ཡིན་ཡང་སྲིད་ཟེར་བ་དེ་དེ་འདྲ་ཡོད་རེད། སྔ་མོ་དེ་གི་དེ་འཇིག་རྟེན་ན་དེ་ལྟར་གྲགས་སོ་ཟེར་བ་འདྲ་བོ། དེ་འདྲའི་ཨོ་ཁྱེད་རང་ཆོས་ཀྱི་གྲགས་པ་ཡིན་པས་ཟེར་ནས་ཨོ་འཇིག་རྟེན་ན་དེ་ལྟར་གྲགས་སོ་ཟེར་བ་འདྲ་བོ། དེ་འདྲའི་ལན་རྒྱབ་རེད་ཟེར་གྱི་ཨོ་དེ་འདྲ་བོ་རེད། ཚིག་དེ་དེ་ལྟར་ཡིན་ཡང་སྲིད་ཅེས་ནུས་པའི་མཁན་པོ་ཡོན་ཙུང་གིས་ཕྱག་ཕུལ་ཏེ། འདུས་པ་ཀུན་ལ་ཆོས་གོས་དང་ལྷུང་བཟེད་ཀྱི་མཇལ་ཁ་གནང་བར་ཞུ་བ་མཛད་པ། དེ་ནས་ཁོང་གིས་ཡང་ཆོས་གོས་དང་ལྷུང་བཟེད་དེ་ཚོ་མཇལ་ཁ་གནང་རེད། ད་དེ་ཆོས་གོས་ལྷུང་བཟེད་ཟེར་བ་དེ་གནའ་སྔ་མོ་གི་བརྒྱུད་པ་ཆིག་བརྒྱུད་ལྟ་བུ་མཚོན་རྟགས་ངོ་ནི་དེ་ཆོས་གོས་དང་ལྷུང་བཟེད་གཉིས་ཀ་རེད། རྒྱ་གི་ཟེར་ན་衣钵ཟེར་འདུག་བ། དཔེར་ན་དེང་སང་དེ་གི་དེ། དཔེར་ན་མི་ཞིག་གི་ལག་ཤེས་ཡག་པོ་ཡོང་མཁན་ཅིག་གི་བཟོ་བ་མགར་ར་དེ་འདྲའི་ཅིག་གི་ཁོ་རང་གི་གང་ཤེས་པ་དེ་ཁོ་རང་གི་རྒྱུན་འཛིན་པ་ཅིག་ལ་ཐང་ག་འབྲི་མཁན་དེ་འདྲའི་ཅིག་གི་བལྟས་ན་ཨོ་我的衣钵交给你ཟེར་ནས་དངོས་གནས་གི་ཐང་ག་ད་དེ་ད་ད་དེ་མ་རེད། ད་དེ་གི་གོས་དང་དེ་གི་ལྷུང་བཟེད་གཉིས་ཀ་སྤྲད་ཡ་ད་ཡོད་མ་རེད་པ། དེ་ཡིན་ན་ཡང་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། དེང་སང་དེ་ག་རེ་མཚོན་གི་ཡོད་རེད་ཟེར་ན་ངས་ཡོད་ཚད་ཁྱེད་རང་ལ་ཡིད་ཆེས་བྱས་ནས་པ་དེ་ཁོ་རང་བརྒྱུད་པ་དེ་ཁྱོད་རང་གཏད་གི་ཡིན་ཟེར་བའི་ཚིག་དེ་ལ་སྔ་ཕྱི་གི་ཚིག་རྙིང་པ་དེ་ག་རང་བེད་སྤྱོད་བཏང་གི་རེད། གཏམ་དཔེ་གི་ཚུལ་དུ་བེད་སྤྱོད་བཏང་གི་རེད། འོ་དེ་འདྲ་ཡིན་དུས་སྤྱིར་བཏང་གི་རྒྱ་ནག་གི་གཏམ་དཔེ་རེད། ཚིག་བརྗོད་རེད། མང་པོ་ཞེ་པོ་ཅིག་གི་ནང་ན་ད་དེ་གི་དེ་ཡི་གེ་ནང་པ་གི་ཚིག་དེ་དཔེ་མང་པོ་རེད། རིག་གཞུང་ཐ་ན་གུང་ཁྲན་ཏང་གི་སྐད་ཆ་བཤད་དུས་མཚམས་མཚམས་ཡང་ནང་པ་གི་ཚིག་མང་པོ་བེད་སྤྱོད་བཏང་གི་རེད། དཔེར་ན་ན་ནིང་ཅིག་ལ་ཞི་ཅིན་ཕིང་གི་ད་གི我将无我ཟེར་བ་ཅིག་བེད་སྤྱོད་བཏང་ནས་དེ་རྗེས་མ་ཞེ་པོ་ཅིག་ཚིག་དེ་གསར་གཏོད་རེད་ཟེར་ནས་ཁོང་ཚོ་གི་བསྒྲགས་ཡོད་རེད་བ། ཡིན་གྱི་དེ་ད་དེ་གི་དེ我将无我无我ཟེར་བ་དེ་ད་གི་དེ་ང་མེད་པ། དེ་གི་དེ་ད་ལྟ་དེ་གི་ད་ག་རེ་ཟེར་དགོས་རེད། དེ་གི་སྒེར་གྱི་དེ་གི་ང་ཆུང་ཆུང་དེ་དེ་གི་དོར་ནས་དེ་ནི་ཚང་མ་ལ་ད་དེ་གི་བསམ་བློ་བཏང་ང་གི་དེ་འདྲའི་གི་བསམ། མདོར་ན་དེ་ངར་འཛིན་དང་སོ་སོ་གི་ང་དེ་མེད་པ་བཟོ་དགོས་ཟེར། 我将无我ཟེར་དེ་无我གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། 无我ཟེར་ན་ནི་བདག་མེད་ཟེར་བ་རེད་བ། ང་མེད་པ་བདག་མེད་པ། གང་ལྟར་ཡང་དེ་གང་ལྟར་ཡང་མདོར་ན་དེ་རིག་གཞུང་གི་ཆ་ཤས་ཅིག་ཆགས་ཏེ་ཡོད་རེད། དེང་སང་གི་སྐབས་སུ་ཡང་རྩ་བའི་ཆ་ནས་རྒྱ་ནག་གི་རྩ་བའི་ཆ་ནས་ཁས་ལེན་གི་ཡོད་རེད། 道དང་儒དང་释དང་ཟེར། 释ཟེར་ན་释迦牟尼佛ཤཱཀྱ་གི་དེ་གི་དེ་རིག་གནས་དང་། དེ་ནས་ད་སངས་རྒྱས་ཀྱི་རིག་གནས་ཟེར་ན་འདྲ། དོན་གྱིས་བསྒྱུར་ན། དེ་ནས་དེ་གི་儒གི་རིག་གནས་儒ལུགས་ཀྱི་རིག་གནས་དང་道གི་རིག་གནས་དང་དེ་གསུམ་དེ་རྒྱ་ནག་གི་རིག་གནས་ཀྱི་དེ་གི་སྲོལ་རྒྱུན་གྱི་རིག་གནས་ཀྱི་གྲུབ་ཆ་ཆེན་པོ་གསུམ་རེད་དོ་ར། འོ་དེ་རེད། གང་ལྟར་ཡང་དེ་ནས་ཁོང་གི་རྒྱུད་རབས་ལྔ་པ་སློབ་དཔོན་དཔང་མོས་ཀྱི་གདམས་ངག་དང་བཀའ་ཁྲིད་དང་གདམས་བཀའ་ངག་དང་གདམས་ཁྲིད་ཇི་ལྟར་གནང་བྱུང་། ད་འདིའི་ཚིག་དེ་བཀའ་མངགས་ཟེར་ན་ཁྱེད་རང་བཀའ་འདྲ་བོ་དེ་གི་འདི་བསླབ་བྱ་འདྲ་བོ་འདི་འདྲ་མ་བྱེད་འདི་འདྲ་བྱེད་ཟེར་ན་བཀའ་མངགས་རེད་བ། དེ་ནས་གདམས་ཁྲིད་ཟེར་ན་གདམས་ངག་ག་རེ་ན་ཁྱོད་ཚོ། ཁོ་བོ་ནི་བསམ་གཏན་གྱི་ཐར་པ་མི་སྣང་ཞིང་། རང་ངོ་རང་གིས་མཐོང་བ་ཁོ་ན་ལས་གཞན་གང་མེད་དོ་ཞེས་ནུས་པ་ཡིན། ཅེས་ད་འདི་ཚིག་དེ་བསྒྱུར་ཡོང་དུས་འདི་འདྲ་མ་གཏོགས་ཀྱི་བསྒྱུར་ཤེས་ཀྱི་མི་འདུག་བསམ་གཏན་གྱི་ཐར་པ་མི་སྣང་ཟེར་ཡོང་དུས། བསམ་གཏན་གྱི་ཐར་པ་མི་སྣང་ཟེར་ཡོང་དུས་ད་ཅིག་རྩོལ་བ་དང་སྒོམ་པ་དང་དེ་གི་དེ་བཞག་པ་དེ་འདྲའི་གི་ད་གྲོལ་བ་ངའི་ང་བླ་མའི་ངོས་ཟིན་གི་མ་རེད་ཟེར་ཞུ་བ་དེ་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ཀྱི་ནང་ལ་ཡང་། མ་ཡེངས་ཏིང་འཛིན་འཛིན་པའི་རྟོགས་པར་ཡིན། ཚུལ་གྱིས་ན་དེ་དེ་ལས་ཆེ་བ་མེད་གསུངས་ནས། དེ་མ་ཡེངས་པར་དེ་གི་དེ་ལྟ་བུའི་ཅིག་མ་ཡེངས་པ་ཅིག་དགོས་རེད། སྤྱིར་བཏང་མ་ཡེངས་དྲན་པའི་བྱ་ར་ཟེར་ཡག་ཐབས་ད་འགྲིག་གི་ཡོད་རེད། ཡིན་ནའང་ཁོ་མ་ཡེངས་པ་དེའི་ངང་ལ་ད་ཅིག་དེ་འདྲའི་གི་ཏིང་ངེ་འཛིན་གྱི་ཅིག་གཏད་སོ་ཅིག་ཡོད་བསྡད་པ་ཡིན་ན་རེད་བ། དེའི་གཏད་སོ་ཅིག་ད་འོ་འདི་འདྲ་ཡོད་བསྡད་ན་ནི་དེ་སྐྱོན་རེད་གསུང་གི་ཡོད། ད་དེ་རྗེ་རིན་པོ་ཆེ་གི་གཏད་སོ་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ཡིན་ཟེར། བར་སྐབས་འདི་གཏད་སོ་ཡོད་དགོས་རེད། ད་མཐའ་མ་དེ་གཏད་སོ་མེད་དགོས་ཀྱི་ཡོད། དེ་བསམ་གཏན་གྱི་ཐར་པ་ཟེར་བ་དེ་ཁོ་རང་བསམ་གཏན་རྫོགས་པར་འདོད་པའམ་ང་ཚོ་ནམ་རྒྱུན་སྒོམ་རྒྱབ་བསམ་གཏན་སྒོམ་ཟེར་འོང་དུས་ཅིག་འདི་འདྲའི་ཅིག་ནས་ཅིག་སྒོམ་སྣང་ཤར་བསྡད་པ་ཅིག་ཡོད་རེད་བ། དེ་གི་སྤྱིར་བཏང་གི་དངོས་གནས་ཀྱི་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་གྱི་གནས་ཚུལ་ལ་ཡར་སླེབས་སོང་བ་ཡིན་ན། དེ་དུས་སྤྱོད་ལམ་རྣམ་བཞི་གང་རུང་དང་ནི་ཅིག་ལུས་ཀྱི་འདུག་སྟངས་ཁྱད་པར་བ་ཞིག་དང་། དེ་འདྲའི་གི་དུས་ཁྱད་པར་བ་ཞིག་དང་དེ་འདྲའི་གི་འབྲེལ་བ་ཡོད་པའི་རེས་འཇོག་གི་དེ་གི་ཚུལ་དུ་ཡོད་པ་ཞིག་ཡིན་གྱི་ཡོད་མ་རེད། དེ་མིན་དུས་འདི་སྐབས་སུ་ད་བསམ་གཏན་གྱི་ཐར་པ་མི་སྣང་ཟེར་བ་དེ་དེ་འདྲའི་ཅིག་ལ་ངས་གོ་བ་ལེན་གྱི་ཡིན། དེ་རེད། དེ་ཡིན་དུས་ཁོ་རང་རང་ངོ་མཐོང་ཙམ་ན་དེ་གི་ངོ་ཤེས་ཙམ་གྱིས་གྲོལ་བ་ཆོས་ཉིད་དེ་གསུངས་པ་དེ་ཆོས་དབྱིངས་མཛོད་ཀྱི་ནང་ལ་ཀུན་མཁྱེན་ཆེན་པོ་ཡང་དེ་ག་རང་གསུངས་ཡོད་རེད། ངོ་ཤེས་ཙམ་གྱིས་གྲོལ་བ་ཆོས་ཉིད་དེ་ཟེར་ནས། འོ་ད་ཁོ་རང་ངོ་ཤེས་པ་ཙམ་གྱིས་དེ་རེད། ད་གིན་ནི་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་ནས་ཀྱང་ཟེར་བ་ད་དེ་ངོ་ཤེས་པ་ཟེར་བ་དེ་ད་དེ་འདྲ་གསུངས་འདུག་བ། དེ་རེད། དེ་འདྲ་ཡིན་དུས་ཀྱི་དེ་ངོ་ཤེས་པ་དེ་རེད་དེ། མི་ཡེངས་མ་བསྒོམས་རྟགས་བརྒྱད་བསྟན་པ་ཡིས། ཁྱད་ཆོས་སུ་ཡིས་འཆལ་ཡང་སྙིང་པོའི་དོན་ཐོག་ཏུ་གྲོལ་འགྲོ་ཟེར། ངའི་རྩ་བའི་བླ་མ་ཞིག་གི་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་བླ་མ་ཞིག་རེད། ཁོང་གིས་ཡང་དེ་འདྲ་གསུངས་མྱོང་། དེ་འདྲ་ཡིན་དུས་ཀྱི་མ་ཡེངས་མ་བསྒོམས་རྟགས་བརྒྱད་བསྟན་པ་ཡིས། ཁྱད་ཆོས་སུ་ཡིས་འཆལ་ཡང་སྙིང་པོའི་དོན་ཐོག་ཏུ་གྲོལ་འགྲོ་གསུངས་པ་འོ་དེ་རེད། རང་གི་ངོ་བོ་རང་གིས་མཐོང་བ་ཁོ་ན་ལས་གཞན་གང་ཡང་མེད་དོ། སྣང་བ་གཞན་གང་ཡང་སྣང་བ་མེད་དོ་ཞེས་ནུས་པ་ཡིན། དེ་ལ་དབྱིན་རྫོང་ན་རེ། དབྱིན་རྫོང་ཟེར་མཁན་པོ་དབྱིན་རྫོང་གིས་ག་རེ་གསུངས་རེད་ཟེར་ན། ཅིའི་ཕྱིར་ཐར་པ་དང་བསམ་གཏན་མི་སྣང་བ། བསམ་གཏན་དང་ཐར་པ་ད་འདི་རེད། འདིའི་སྐབས་སུ་དེ་མ་རེད། འགྲེལ་བཤད་ཡང་སྤྱིར་བཏང་བརྒྱབ་ཡོད་རེད། བསམ་གཏན་དང་ཐར་པ་མི་སྣང་བ་ཡིན་ཟེར་བ་དེ་དེ་གི་དེ་དེའི་སྐབས་སུ་འདི་གི་འགྱུར་ལ་བསམ་གཏན་དང་ཐར་པ་མི་སྣང་བ་ཡིན་ཟེར་བ་ཅིག་ཡོད་པ། དེ་གི་ད་འདི་དཔེ་ཡག་པོ་འདུག་དེ་གི་བུ་ལོན་ཕྲ་ལྡན་བྱེད་དོ་ཟེར་བ་དེ་བསམ་གཏན་དང་ཐར་པ་མི་སྣང་བ་ཡིན། དེ་བསམ་གཏན་དང་ཐར་པ་མི་སྣང་བ་ཡིན་ཟེར། ཁོ་བོ་ལ་གང་གཉིས་སུ་སྣང་བ་ཐམས་ཅད་སངས་རྒྱས་ཀྱི་ཆོས་མ་ཡིན་ཏེ། སངས་རྒྱས་ཀྱི་ཆོས་ནི་གཉིས་སུ་མེད་པའི་ཆོས་སོ་ཞེས་ལན་བཏབ་པ་ཡིན། ད་དེ་དེའི་ཚིག་འདི་དག་ད་དེ་གི་འཕགས་པ་དྲི་མ་མེད་པར་གྲགས་པའི་བསྟན་པའི་མདོ་གཉིས་སུ་མེད་པའི་མདོ་ལེའུ་བརྗོད་བྱ་ཡོད་ན་མེད་ན་དེ་རེད། ད་དེ་དེ་རང་ང་ཚོ་དུས་ཚོད་ཀྱི་དབང་གིས་ཕལ་ཆེར་དྲི་མེད་གྲགས་པའི་མདོ་གི་ཚིག་དེ་རག་གི་མ་རེད། མ་རག་ན་ཡང་ཅི་བྱས་ན་ངས་འདི་ཡ། ཨ་ནི་ངས་རྒྱ་སྐད་ཀྱི་ཐོག་ནས་ཅིག་ལྟ། དེ་གན་ཟ་ཞིག་འདི་རེད། འདི་ནས་འདུག་འདི་རེད། གཉིས་སུ་མེད་པ་ཟེར་བ་དེ། དེ་ནས། 勒石菩萨曰，勒石菩萨 ཟེར་བ་དང་དེ་གི་དེ། 得无顿 ཟེར་བ་འདྲ་བོ་རེད་དོ། ད་དགའ་བའམ་བདེ་བ་ལ་བསྒྱུར་ཆོག་དེ་གང་ལྟར་བྱང་ཆུབ་སེམས་དཔའ་ཞིག་གི་མཚན་རེད། ད་བོད་ལ་བོད་ཡིག་ལ་ག་འདྲ་བསྒྱུར་ཤེས་མ་སོང་རེད་བ། དེ་གི 是不是为二 ཟེར་བ། ད་དེ་གི་དངོས་པོ་དང་དངོས་པོ་མེད་པ་ནི་གཉིས་སོ། 世间之尚不见是，何况非是。 དངོས་པོར་མཐོང་བས་ཀྱང་དངོས་པོའམ་ཡང་དག་པའམ་དོན་དམ་པར་མི་མཐོང་ན། དེ་ནི་དངོས་པོ་མེད་པར་མཐོང་བས་ནི་ཇི་ལྟར་མཐོང་། དེ་ལྟ་བུ་རེད། 非肉眼所见，智慧人能见。 འོ་ད་དེ་གི་ཤེས་རབ་ཀྱི་དེ་ཤའི་མིག་གིས་མི་མཐོང་བ། ཤེས་རབ་ཀྱི་མིག་གིས་དེ་གི་དེ་མཐོང་། དེ་ནི་ད་དེ་རེད། མདོར་ན་འདི་སྐབས་སུ་ནི་二次慧眼无见无不见། ཤེས་རབ་ཀྱི་མིག་གིས་མཐོང་བ་དང་མི་མཐོང་བ་ལས་འདས་པ། དེ་འདྲ་ཡིན་དུས་是为如果而法门། ད་དེ་འདྲ་ཡོད་རེད། ཐ་མ་དེ་ལ་ད་ལྟ་འདི་ལེའུ་དེ་མགོ་ལ་ཡང་རྩ་ཆེན་པོ་ཡོད། མགོ་ མགོ་དེ་ཡག་པོ་ཅིག་ཡོད་རེད། མགོ་དེ་འདི་རེད་བ། འདི་སྐབས་སུ་དེ་ནི་བྱང་ཆུབ་སེམས་དཔའ་གཅིག་གིས་ཀྱང་ཨོ་ཨོ་སོགས་ང་དང་ངར་འཛིན་པ་དེ་གཉིས་སོ། ཨ་ནི་ངར་འཛིན་པ་ལས་ངར་འཛིན་པ་འབྱུང་གི་རེད། 若无有我则无所我། ངར་མེད་ན་ངར་འཛིན་པ་ཡོད་མ་རེད། འདི་ལྟ་བུ་དེ་ལ་གཉིས་སུ་མེད་པར་འཇུག་རེད། འདི་སྒང་ལ་ཡང་གསུངས་ཡོད་རེད། 发自在 ཟེར་དུས་ད་དེ་བྱང་ཆུབ་སེམས་དཔའ་གཅིག་གིས། 生灭为二 ཟེར། སྐྱེ་བ་དང་འགག་པ་ནི་གཉིས་སོ། ཨ་ནི་法本不生，今则无灭，得此无生法忍。 是。 ཨོ་ད་སྐྱེ་བ་དང་འགག་པ་ནི་གཉིས་སོ། གང་དེ་གི་དེ་ཆོས་ཀྱི་རང་བཞིན་ལ་དེ་གི་སྐྱེ་བ་དང་འགག་པ་ཡོད་མ་རེད། སུ་ཞིག་གིས་དེ་གི་སྐྱེ་བ་མེད་པ་ལ་དེ་གི་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ན་ཟེར་བ་རེད་དེ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་ན་ད་དེ་གཉིས་སུ་མེད་པའི་ཆོས་ལ་ཞུགས་པ་རེད་གསུངས་འདུག་བ། དེ་གི་དེ་གི་ལྟ་གྲུབ་དེ་ལྟ་གྲུབ་དེ་ག་རང་ཡིན་ས་རེད། དེ་འདྲ་ཡིན་དུས་ད་འདི་བོད་ཡིག་གི་དཔེ་ཡིག་དང་ནི་ཡང་ཁྱེད་རྣམ་པས་སྦྱར་དགོས་ཡོད། ད་སྤྱིར་བཏང་གི་དེ་དྲི་མེད་གྲགས་པའི་གཏམ་གྱི་མདོ་དེ་བོད་ཡིག་རང་གི་དེ་གི་དཔེ་གི་ཐོག་ནས་ཁྱེད་རྣམ་པས་ཡང་གཟིགས་ན་ཧ་ཅང་ཡག་པོ་རེད་བ། འོ་དེ་རེད། ད་མཁན་པོ་ཡོན་ཙུང་ཁོང་གཉིས་ཀ་གང་ལྟར་ཡང་དེ་ནས་བགྲོ་གླེང་མང་པོ་གནང་ཤག་འོ་དེ་རེད། དེ་ནས་ཡང་ཡོན་ཙུང་ན་རེ། འོ་ན་ཅི་ཞིག་ལ་གཉིས་སུ་མེད་པའི་ཆོས་ཞེས་བྱ་ཞེས་དྲིས་པར་ཁོ་བོ་མཁན་པོ་ཉིད་ཀྱིས་འཆད་བཞིན་པའི་འཕགས་པ་མྱ་ངན་ལས་འདས་པའི་མདོ་ལས་གསལ་བའི་རང་བཞིན་དེ་ཉིད་སངས་རྒྱས་ཀྱི་བསྟན་པ་གཉིས་སུ་མེད་པའི་ཆོས་ཡིན། ད་དེ་གི་ད་ལྟ་མྱང་འདས་ཀྱི་ནང་ན་ཡོད་པའི་སེམས་ཀྱི་རང་བཞིན་འོད་གསལ་བའི་གནས་ལུགས་མང་པོ་གསུང་གི་ཡོད་རེད་བ། འོ་དེ་དེ་གཉིས་སུ་མེད་པ་རེད་གསུངས་དེ་རེད། དེ་ཡང་དཔེར་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཐོ་བཙུན་དཔལ་གྱི་རྒྱལ་པོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ་ཟེར། ད་འདི་སྐབས་སུ་ཁོང་གིས་མདོ་ལུང་དྲངས་ཡོད་རེད། དེ་མདོ་གི་ཚིག་དེ་བསྒྱུར་བའི་སྐབས་སུ་ངས་བོད་ཀྱི་སྣར་ཇི་ལྟར་བསྒྱུར་བ་དེ་གི་རྒྱ་དཔེ་བོད་དཔེ་རྒྱ་ནག་གི་དཔེ་དང་བོད་དཔེ་གཉིས་ཐོ་གཏུགས་ནས་ཨ་ནི་བོད་དཔེ་རང་མར་དྲངས་བཞག་པ་ཡིན། དེ་འདྲ་ཡིན་ནི་རྒྱ་གི་ཚིག་ཇི་མ་ཇི་བཞིན་དུ་བསྒྱུར་མེད་རེད། འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། རྩ་བ་བཞི་ཉམས་པ་དང་མཚམས་མེད་པ་ལྔའི་ཁ་ན་མ་ཐོ་བ་བགྱིས་པ་དང་ལོག་སྲེད་ཅན་ལ་སོགས་པའི་དགེ་བའི་རྩ་བ་བཅབས་པ་ན་སངས་རྒྱས་ཀྱི་རང་བཞིན་བཅབས་པ་ལགས་སམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་བའི་རྩ་བ་ནི་རྣམ་པ་གཉིས་སུ། དང་པོ་ནི་མི་རྟག་པའོ། གཉིས་པ་ནི་མི་རྟག་པའོ། སངས་རྒྱས་ཀྱི་རང་བཞིན་ནི་རྟག་པའང་མ་ཡིན་མི་རྟག་པའང་མ་ཡིན་ལ་དེའི་ཕྱིར་བཅབས་པ་མེད་དོ། བཅབས་པ་མེད་པ་གང་ཡིན་པ་དེ་གཉིས་སུ་མེད་པ་ཞེས་བརྗོད་དོ། ཟེར་དེ་རེད། ད་རྟག་པ་དང་མི་རྟག་པ་ལས་འདས་པ་དེ་ལྟ་བུའི་སེམས་ཀྱི་རང་བཞིན་གཉུག་མ་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན། འོ་དེ་དགེ་རྩ་ཟེར་ན་འདྲ་བཅད་འགྲོ་གི་ཡོད་མ་རེད་གསུངས་འདུག་བ། དེ་རེད། ད་འདིའི་ཚིག་འདི་ཡང་འབྲི་གུང་པ་དེ་ཚོ་ན་སྤྱིར་བཏང་གི་དེ་གི་ག་རེ་ཟེར་རེད་གོ། དེ་གི་དེ་དགེ་བ་ལ་དེ་གི་དེ་རང་བཞིན་གྱིས་ཁོ་རང་དེ་གི་བདེ་གཤེགས་སྙིང་པོ་དགེ་བ་ཡིན་མིན་ཟེར། ངས་ད་ཅིག་དེ་རྩོད་པ་མང་པོ་ཅིག་ཡང་དེ་ཡིན་ན་ཡོང་གི་ཡོད་རེད་བ། ད་གང་ལྟར་འདི་སྐབས་སུ་དེ་འདྲ་ཞིག་འདུག་དགེ་བའི་རྩ་བ་ཟེར་བ་དེ་ནང་གི་དགེ་བའི་རྩ་བ་གི་མཐར་ཐུག་གི་ངོས་འཛིན་དེ་བདེ་གཤེགས་སྙིང་པོ་ལ་ཕར་ཡོང་གི་འདུག་བ། བདེ་གཤེགས་སྙིང་པོ་དགེ་བའང་སྟེ་ཟེར། ད་དེ་སྤྱིར་བཏང་གི་ཡང་མཁས་པ་རྣམས་དེ་རྩོད་པ་ཡོད་ས་ཅིག་ཡིན་ན་རེད། འདི་ཕལ་ཆེར་དགོངས་གཅིག་གི་ནང་ལ་འདི་སྐོར་གྱི་རྩོད་པ་ཡང་མང་པོ་ཡོད་རེད་བསམ་སོང་། དེ་རེད། ཤེས་དང་ཤེས་འགྱུར་དེ་བཞིན་གཤེགས་པ་དང་། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ་ཟེར་བ་དང་། དེ་བཞིན་དུ་ད་ཅིག་ཡོད་པའི་དགེ་བ། དུས་གསུམ་བསགས་དང་ཡོད་པའི་དགེ་བ་དང་ཟེར་བ་ལྟ་བུ། ཀུན་ཀྱང་བླ་མེད་བྱང་ཆུབ་ཆེན་པོར་བསྔོ་ཟེར། བསགས་པའི་དགེ་བ། ཡོད་པའི་དགེ་བ། ད་དེ་རྣམ་གཞག་དེ་འདྲ་ཡོང་གི་འདུག་ད་དེ་རྙིང་མ་གི་གསུང་ཁ་ཤས་ནང་ན་ཡོད་རེད། ད་གང་ལྟར་རང་དེ་རང་དེ་སྐོར་གི་མི་འདུག་ཅིག་ཤེས་ན་འདི་ཡང་དེ་དང་འབྲེལ་བའི་དཔྱད་གཞི་ཅིག་ཡིན་ས་རེད། དེ་ཡང་དང་པོ་དགེ་བའོ། གཉིས་པ་ནི་མི་དགེ་བའོ། སངས་རྒྱས་ཀྱི་རང་བཞིན་ནི་མཐར་ཐུག་ན་དེ་གི་དེ་མི་དགེ་བ་མ་ཡིན་དགེ་བ་ཡང་མ་ཡིན། གཉིས་སུ་མེད་པའོ། སོ་སྤྱིར་བཏང་དགེ་མི་དགེ་ལས་འདས་པ་གསུངས་ཡོད་རེད་དེ། ཡིན་ན་གང་ལ་བཅད་དུ་མེད་པའི་མཐར་ཐུག་གི་དགེ་རྩ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། དེ་གང་གི་མར་གསུངས་སྟངས་ལྟ་བུ་ཡིན་ན། དེ་དགེ་བའི་རྩ་བ་བཅད་པ་ན་སངས་རྒྱས་ཀྱི་རང་བཞིན་བཅད་པ་ཡིན་ནམ་ཅི། དེ་ནི་སངས་རྒྱས་ཀྱི་རང་བཞིན་དེ་མཐར་ཐུག་གི་དེ་གི་དགེ་རྩ་འདྲ་བོ་ཅིག་ཆགས་གྲུབ་ཆགས་གྲུབ་འདུག་ད། དེ་རེད། ཕུང་པོ་ནས་ཁམས་ཀྱི་བར་དུ་དེ་བཞིན་དུ། ཐ་མལ་པ་དག་ནི་མི། ཐ་མལ་པ་དག་གིས་ནི་གཉིས་སུ་མཐོང་སྟེ། མཁས་པ་རྣམས་ནི་དེའི་རང་བཞིན་གཉིས་སུ་མེད་པར་རྟོགས་ཤིང་། གཉིས་སུ་མེད་པ་གང་ཡིན་པ་དེ་ནི་སངས་རྒྱས་ཀྱི་རང་བཞིན་བྱའོ་ཞེས་གསུངས་འདུག་འདིའི་དོན་ནི་མདོ་མྱ་ངན་ལས་འདས་པ་འདིར་ལས་གསུངས་པ་སངས་རྒྱས་ཀྱི་བསྟན་པ་གཉིས་སུ་མེད་པའི་ཆོས་ཡིན་ནོ་ཞེས་འདུས་པ་ཡིན་ནོ་གསུངས་ནས། དེ་ནས་ད་ཁོང་གི་ཡི་གེ་ཤེས་གི་མ་རེད། ཡོན་ཙུང་གི་ཡི་གེ་ཤེས་གི་རེད། མདོ་མྱང་འདས་འཆད་མཁན་ཁོ་རང་རེད་དེ། ཡིན་ན་ཡང་ཁོང་གི་ཕར་བཀའ་སློབ་གནང་དུས། འོ་ཁྱེད་རང་གི་གསུང་ཡག་གི་མདོ་མྱང་འདས་ཀྱི་ནང་ན་འདི་འདྲའི་གསུང་གི་ཡོད་རེད། འདི་ནང་བཞིན་རེད་ཟེར་ནས་ཕར་གསུངས་བཞག་འདུག་ད་དེ་ཡོད་རེད། འོག་ལ་ཡང་ ཨ་ནི་ཞིག་གི་བཙུན་མ་མི་བཟོད་པའི་སྙིང་པོ་ཡིན་ན་ག་རེ་ཟེར་བ་ཞིག་གི་ཡང་ཧུའེ་ནན་ལ་གྲོས་དྲིས་ཡོང་དུས་ཧུའེ་ནན་གི་དང་པོ་ཁྱེད་རང་གིས་ངའི་ཨ་མཆོག་གི་ནང་ནས་མདོ་དེ་མ་ཚར་གཅིག་གསུང་རོགས་གྱིས་ཟེར། ཨ་ནི་དྲི་བ་ཡི་ག་རེ་ཡིན་པ་དེ་ཁ་ཐུག་གི་དེ་མར་གསུངས་ཚར་ཏེ་དེ་ནས་ཧུའེ་ནན་གི་ཨོ་ད་འདི་འདི་འདྲ་རེད་བཞག་གསུངས་ནས་ད་དོན་ལ་ངེས་པའི་གདེང་རྙེད་ན་སེམས་ལ་ཆུ་གཏེར་འབུམ་ཕྲག་རྡོལ་ཟེར་ནས། དེ་འདྲའི་གསུང་གི་ཡོད་རེད་བ། སྔོན་གྱི་དམ་པ་གོང་མ་དེ་ཚོ་དེའི་གི་ལྟ་གྲུབ་དེ་ཁས་བླངས་པའི་དབང་དུ་བཏང་ན་འོ་དེ་ཡིན་ས་རེད། དེ་རེད། དེ་ནས་མཁན་པོ་ཡོན་ཙུང་གིས་ཁོ་བཤད་པ་གསན་མ་ཐག་ཏུ་དགའ་ཞིང་སྤྲོ་བ་དང་བཅས་ཐལ་མོ་སྦྱར་ཏེ། ད་ཁོང་ལ་དཔེ་ལྟ་བ་སྐྱེས་ཤག་རེད། སྨན་པ་བདག་གིས་བཤད་པའི་ཆོས། རྫ་ལྷེབ་ཆག་གྲུམ་འདྲ་བ་དེ་ཚེ་ད་རྫ་ལྷེབ་མོ། རྫ་ལྷེབ་ཟེར་ན་ད་རྫ་ལྷེབ་ཆག་གྲུམ་འདྲ་བ་དེ། སྐྱེས་མཆོག་ཁྱོད་ཀྱི་ལེགས་བཤད་དང་རྣམ་པར་དག་པའི་གསེར་དང་འདྲ་ཟེར། ད་རྫ་མ་ཆག་པོ་གི་དོན་ན་དེ་འདྲ་དེ་རྫ་ཆག་འདྲ་བོ་ཞིག་རེད་ཟེར། ཁོང་གིས་རྫ་མ་ཆག་འཕྲོ་གི་དེ་གི་དུམ་བུ་འདྲ་བོ་དེ་གི་ང་ཚོ་ནམ་རྒྱུན་ཡིན་ན་གྱོ་མོ་དེ་གི་དེ་འདྲའི་འདྲ་བོ་གྱོ་མོ་ནང་བཞིན་ཅིག་རེད། ཁྱེད་རང་གིས་བཤད་པ་དེ་གསེར་ནང་བཞིན་རེད། སྙིང་པོ་གི་དོན་དངོས་ནས་ཁོང་གི་དེ་ཚིག་འགྲེལ་རེད། ད་ཁོང་གི་དེ་དོན་འགྲེལ་ཟེར་བ་དེ་རེད་བ་ད། དེ་ནས་མཁན་པོ་ཁོང་གིས་གུས་པ་རབ་ཏུ་དབྱུང་གནང་བར་མཛད་ཅིང་ཟེར། ཡིན་ན་ཡང་མཁན་པོ་ཁོང་རབ་ཏུ་བྱུང་བ་རེད། ད་འདི་དེ་རེད། རྟོགས་པ་གི་དབང་གིས་བཏང་ན་ད་ཁོ་རང་དེ་གི་དོན་ཆེན་པོ་རེད། ཡིན་ན་བསླབ་པ་གི་དམ་པའི་ཆོས་འདུལ་བ་གི་བསླབ་པའི་དབང་དུ་བཏང་ན་ཡང་ཁོ་རང་གི་གཞན་པ་དེ་མཁན་པོ་ཡོན་ཙུང་དེ་ཁོ་རང་དགོན་པ་གི་གནས་བརྟན་རབ་ཏུ་བྱུང་བ་འདུལ་འཛིན་ཡིན་ཙང་ཨ་ནི་དེ་ལས་རབ་ཏུ་བྱུང་། ཁོ་ལའང་ཁོང་གིས་བླ་མ་ཞུས་པར་གསོལ་བ་དང་། ཡིན་ནའི་དེའི་ནང་དེ་དང་མཉམ་དུ་ད་ཁྱེད་འདི་ནས་བཞུགས་ནས་ང་ཚོ་གི་རྩ་བའི་བླ་མ་གནང་དགོས་ཀྱི་འདུག་ཟེར། དེ་ནས་གསོལ་བ། དེ་ནས་བཟུང་ཁོ་བོ་བྱང་ཆུབ་ཀྱི་ཤིང་གི་དྲུང་དེ་ཉིད་ནས་ཤར་གྱི་རི་བོ་ཆོས་ཀྱི་སྒོ་འདི་ཉིད་བྱས་པ་ཡིན་ནོ་གསུངས། ད་དེ་སྐད་གྲགས་ཆེན་པོ་རེད། བྱང་ཆུབ་ཤིང་དྲུང་ཟེར་བ་དེ་སྟེགས་བུ་ད་ལྟ་སྟེགས་མདོ་ཟེར་དགོས་པའི་རྒྱུ་མཚན་ཡང་ད་ག་རང་ནས་ཁོང་གིས་གསུང་གི་ཡོད། ད་དེ་འོག་ལ་ལེའུ་གཉིས་པ་ན་ཡོང་གི་རེད། དང་པོ་མགོ་ན་ཡོད་རེད། སྟེགས་མདོ་ཟེར་བ་དེ་གཙོ་བོ་དེ་ནས་ཡོད་དེ། དེ་ནས་ད་ལྟ་སྟེགས་མདོ་ཟེར་དགོས་པའི་རྒྱུ་མཚན་ཡང་གཙོ་བོ་མང་ཆེ་བ་ཞིག་དེ་དེ་འདྲའི་རེད་བ། ཁོང་གིས་དེ་ནས་བྱང་ཆུབ་ཀྱི་ཤིང་དྲུང་ནས་དེར་ཆོས་གསུངས་པ་དེ་འདྲ་རེད། རེད་གོ། ད་ཡང་ངས་མཚམས་མཚམས་ན་དེ་གི་ཚངས་ཆེན་དགོན་པ་ནས་དེ་གི་ཆོས་གསུངས་རེད་བ། ད་སྟེགས་འདི་ནས་ཡང་གསུངས་རེད། ཕལ་ཆེར་སྟེགས་མདོ་ཐོག་ཡ་དེ་འདི་ནས་ཡིན་པ་ཡོད། ད་དེ་རེད། སྟེགས་བུ་ཟེར་དགོས་པའི་རྒྱུ་མཚན་དེ་སྤྱིར་བཏང་གི་ཤིང་ཞིག་ཡོད་རེད། དེའི་སྔོན་ན་དེ་ཙམ་ཅིག་འདམ་བག་དང་རྡོ་ཡར་བརྩིགས་ནས་ཡར་སྟེགས་བུ་འདྲ་བོ་ཅིག་བཟོ། དེའི་སྒང་ལ་བཞུགས་ནས་ཆོས་གསུངས། ཁྲི་གི་ས་གི་ཁྲི་འདྲ་བོ་ཞིག་ཡོད་རེད། ད་དེ་ས་རྡོ་གི་བརྩིགས་རྒྱུ་གི་ཁྲི་ཞིག་ཡོད་ཙང་དེའི་ཐོག་ནས་མར་གནང་བའི་བཀའ་མོལ་གཙོ་བོ་ཡིན་ཙང་དེ་གི་སྟེགས་མདོ་གསུང་གི་ཡོད་རེད་བ། ད་དེ་རྩ་བའི་ཆ་ནས་དེ་རེད། ཡིན་ནའང་སྟེགས་མདོ་གསུང་ས་དེ་གཙོ་བོ་དེ་ཚངས་ཆེན་དགོན་པ་རེད། ད་ལེའུ་དང་པོ་ད་ལྟ་མགོ་ན་ཡོད་རེད། ད་ཡང་དེ་ངས་འཁྲུག་ན་ཡང་འགྲིག་གི་ཡོད་མ་རེད་བ། གཙོ་བོ་བྱང་ཆུབ་ཀྱི་ཤིང་གི་དྲུང་དེ་ཉིད་ནས་ཤར་གྱི་རི་བོ་ཆོས་ཀྱི་སྒོ་དེ་ཉིད་འབྱེད་པར་མཛད་པ་ཡིན་ནོ། ཡིན་ནའང་ད་ཁོ་སྟེགས་མདོ་གི་ནང་དོན་གཙོ་བོ་དེ་དེ་ག་རང་ནས་གཙོ་བོ་བྱས་ནས་གསུང་ཡ་འགོ་ཚུགས་རེད། དེ་ལྟར་ད་དེ་གི་མཐའ་མ་དེ་རེད། ལེའུ་མཇུག་བསྡུ་ཡ་རེད། དེ་རང་། ཞལ་ཏ་དང་བཅས་ལེའུ་མཇུག་བསྡུ་བ། དེ་ལྟར་ཁོ་བོ་ཧུའེ་ནན་གྱིས་ཐོག་མར་ཤར་གྱི་རི་བོ་ནས་ཆོས་འདི་ཐོབ་པའང་དེ་ལྟ་བུའི། ད་འདི་ཤར་གྱི་རི་བོ་ཟེར་བ་དེ་ཨོ་ག་རེ་རེད། ད་དེ་ཡང་སྐོར་ད་ཤར་གྱི་རི་བོ་ཆོས་ཟེར་བ་དེ་ཁོ་རང་གིས་གང་བླངས་པའི་དེ་དཔེར་ན། ལྷ་ས་ནས་བླངས་པའི་ཆོས་ཡིན་ན་ལྷ་ས་ནས་ཁུ་རུ་ལྷ་ས་ནས་དེ་གི་ཆོས་ཟེར་བ་འདྲ་བོ་ཞིག་ད་ཁོ་དེ་འདྲའི་ཅིག་གོ་བ་བླངས། དེ་འདི་ཤར་གྱི་རི་བོ་ཟེར་བ་དེ་དཔག་མེད་གི་ཡོད། ཤར་གྱི་རི་བོ་དཔག་མེད་དེ་ཁོང་གི་སློབ་དཔོན་བཟོད་པ་རྒྱ་ཆེན་གྱི་དེ་དགོན་པ་གི་མིང་དགོན་པ་གི་ལ་གསུང་གི་ཡོད་རེད། དེ་ལས་ཐོབ་དེ་པའི་དོན་དུ་དེ་ཆོས་དེ་ད་ལྟ་ཁོང་གི་བྱང་ཆུབ་ཀྱི་ཤིང་དེ་གི་རང་གི་དྲུང་ནས་དེ་གི་སྤེལ་བར་འགོ་བརྩམས་པ་ཡིན་གསུངས། ཁོ་བོ་ཧུའེ་ནན་གྱིས་ཐོག་མར་ཤར་གྱི་རི་བོ་ནས་ཆོས་འདི་ཐོབ་པའང་དེ་ལྟ་བུའི་དཀའ་ལས་ཚད་མེད་པ་མྱངས་ཤིང་ཚེ་སྲོག་འབེན་དུ་བཙུགས་ནས་ཞུས་པ་ཞིག་ཡིན་ནོ་གསུངས། འོ་དེ་གསུངས་འདུག་ད་འདི་བོད་ཡིག་ལ་བསྒྱུར་ན་ལུས་སྲོག་འབེན་དུ་བཙུགས་ཟེར་ན་ཆོག་གི་རེད་བ། ཡིན་ནའང་ཕལ་ཆེར་རྒྱ་སྐད་ཁོ་རང་ཇི་མ་ཇི་བཞིན་དུ་ཡིན་ན་ནི་དེ་ནི་ཚེ་སྲོག་ཟེར་བ་དེ་ཡིན་ས་རེད། དེ་གི་མིན་ཧྲི་ཤོན་ག་རེ་ཧྲི་ཟེར་ཅིག་སྒང་ལ་འདུག་བ། འོ་ཡ། དེ་རེད། མིན་ཟེར་ན་ནི་ཚེ་སྲོག་རེད་ད་ཚོ། དོན་སྒྱུར་བྱས་ན་ནི་ལུས་སྲོག་ལབ་བཞག་ན་འགྲིག་གི་རེད། བདེ་བོ་རེད། དེ་རིང་འདིར་ཁྱེད་ཅག་རྗེ་བློན་དང་གྲྭ་བཙུན་ཕོ་མོ། ད་དེ་གསུང་བའི་རྒྱུ་མཚན་དེ་དེ་གི་ལོ་རྒྱུས་དེ་ཁོང་གི་སྐུ་ཚེ་གི་རྣམ་ཐར་དེ་ལ་ཐུག་གི་བར་དུ་ད་དེ་གི་རྣམ་ཐར་དེ་གསུངས་རེད། གསུང་ས་དེ་ག་རེ་རེད་ཟེར་ན་ནི་ཚངས་ཆེན་དགོན་པ་གི་ད་ལྟ་ལེའུ་དང་པོ་གི་གླེང་གཞི་གི་འགོ་བཙུགས་དེ་གི་དེ་ནི་ཁོ་རང་གདན་འདྲེན་ཞུ་མཁན་དང་དེ་ཉིན་པར་ད་ཁྱེད་རང་ཚོ་ཉོན་ཅིག་ཟེར། ངའི་ཆོས་འདི་ཡང་ལས་སླ་བོ་ཡོད་མ་རེད་གསུངས་ནས་དེ་ནི་ཁོ་གསུངས་རེད་བ། དེ་རེད། ཁྱེད་ཅག་རྗེ་བློན་དང་གྲྭ་བཙུན་ཕོ་མོ་ཏའོ་ལུགས་དང་རུའུ་ལུགས་པ་དེ་བཞིན་ཁྱིམ་པར་བཅས་པ་ཐམས་ཅད་མཉམ་གཅིག་ཏུ་འཛོམས་པ་ཡང་བསྐལ་པར་བསགས་པའི་རྒྱུ་རྐྱེན་དང་འབྲེལ་བ་ཞིག་ཅི་ལ་མིན་ཏེ། དེ་ཡང་ཚེ་རབས་སྔ་མ་རྣམས་སུ་ཅི་ཕྱིར་མིན་ཏེ་ཟེར་བ་འདྲ་རེད་ད། སངས་རྒྱས་རྣམས་ལ་བསྙེན་བཀུར་དང་མཆོད་པ་བྱས་ནས་ཐུན་མོང་དུ་དགེ་བའི་རྩ་བ་ས་བོན་བཏབ་པ་ཐུན་མོང་གི་ལས་རེད། ང་ཚོ་མཉམ་དུ་སད་པ་རེད་ཟེར་བ། ད་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་མང་པོ་གསུང་གི་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་འཁོར་ལྔ་སྡེ་བཟང་པོ་དང་དགེ་སློང་གི་ལྷ་80000་དང་འདི་སོགས་ཀྱི་དེ་བདེན་པ་མཐོང་བ་ལ་སོགས་པ་དེ་གི་རྒྱུ་རྐྱེན་དུ་མ་གསུངས་ཡོང་དུས་ཡང་སྐྱེ་བ་སྔོན་མ་ལ་དེ་འཁོར་ལྔ་སྡེ་དང་སངས་རྒྱས་ཀྱི་བར་གྱི་འབྲེལ་བ། ལྷ་80000་དང་སངས་རྒྱས་ཀྱི་བར་གྱི་འབྲེལ་བ། ཨ་ནི་དེ་ཚོ་ཚང་མ་དེ་སྐྱེས་རབས་ཀྱི་ནང་ན་མང་པོ་གསུང་གི་འདུག་བ། དེ་རེད། དེ་ཡིན་དུས་དཔེར་ན་ཆེ་བ་ཆུ་འབབ་ཀྱི་ལོ་རྒྱུས་ཀྱི་ནང་ན་ཡང་དེ་སྟག་ཕྲུག་རྣམས་ནི་དགེ་སློང་མང་པོའི་དངོས་པོར་གྱུར་ཟེར་བ་འདྲ་བོ་དེ་སྟག་མོ་ལུས་སྦྱིན་གྱི་ནང་རེད། ཆེ་བ་ཆུ་འབབ་ཀྱི་ནང་ན་ཡང་གཉའ་ཁྲི་དེ་ཡང་རྗེས་སུ་དེ་ལྷ་དེ་ཡང་དེ་ནི་སངས་རྒྱས་ཀྱི་ཆོས་འཁོར་བསྐོར་དེ་གི་གདུལ་བྱར་གྱུར་བ་དེ་ནི་མང་པོ་ཅིག་མར་སྦྱར་ནས་གསུང་གི་འདུག་བ། འོ་དེ། སྟག་མོར་གྱུར་པ་སྐྱེ་དགུའི་བདག་མོ་སྟེ། སྟག་ཕྲུག་རྣམས་ནི་དགེ་སློང་དངོས་པོར་གྱུར་ཟེར་དེ་སྟག་མོ་དང་སྟག་ཕྲུག་གི་སྐོར་དེ་ཡང་དེ་ནི་སྐྱེ་དགུའི་བདག་མོ་ལ་སོགས་པ་སངས་རྒྱས་དང་འབྲེལ་བ་ཡོད་པ་ཚང་མ་དེ་ནང་པ་སངས་རྒྱས་པའི་གསུང་སྟངས་ནི་ཚེ་རབས་སྔ་མའི་འབྲེལ་བ་ཅིག་ཡོད་ཀྱི་ཡོད་རེད། འོ་དེ་རེད། འདིར་གོང་དུ་སྨོས་པའི་ཅིག་ཅར་བའི་ཆོས་འདི་དང་འཕྲད་པའི་རྐྱེན་ཡིན་ནོ། ང་ཚོ་ད་ལྟ་ཅིག་ཅར་བའི་ཆོས་དང་མཉམ་གཅིག་ཏུ་འཕྲད་པ་དེ་ཅིག་ཅར་གྱི་ཆོས་དང་འཕྲད་པ་དེ་དེ་ནི་དེ་སྐྱེ་བ་སྔ་མའི་རྒྱུ་རྐྱེན་རེད། ད་ཅིག་ཅར་ཆོས་ཀྱི་སྒོ་འདི་དེ་གི་དེ། གསུངས་ཡང་སྔ་མ་ན་མགུར་དེ་འདྲ་ཡོད་རེད། དེ་བཞིན་ཆོས་འདི་ཡང་སྔོན་གྱི་དམ་པ་དག་གི་གསུང་འབའ་ཞིག་ལས་ཁོ་བོ་དཔེར་ན་སྒེར་གྱི་བློ་གྲོས་ཀྱི་ལས་བྱུང་བ་ཡང་མ་ཡིན་ལ། འདི་ཡང་ད་ཁོང་གི་བརྒྱུད་པ་དེ་བརྒྱུད་པ་གསེར་གྱི་ཉག་དག་ལ་དམ་གསེར་གྱི་གཡའ་ཡིས་མ་གོས་པ་ཟེར་བ་ནང་བཞིན་ད་ཁོང་གི་དེ་དཔེ་ཡིན་གསུང་གི་ཡོད་རེད། དེ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་རྒྱ་ནག་གི་དེ་ཚོ་གི་བརྒྱུད་པ་ལ་རྩ་ཆེན་པོ་བརྩི་གི་མ་རེད་ཟེར་འདྲ་དེ་འདྲའི་བསམ་ཚུལ་ཡོད་རེད། ཡིན་ནའང་དེང་སང་གི་མིའི་ནང་ན་དེ་འདྲ་ཡོད་ཀྱི་རེད། ང་ཚོ་སྔོན་ཆད་ཀྱི་སྐྱེས་བུ་དམ་པ་གོང་མ་དེ་ཚོ་ཏན་ཏན་དེ་འདྲ་རེད་མི་འདུག་དེ་འདྲ་ཡིན་དུས་ད་སྒེར་གྱི་བློ་གྲོས་ལ་ཆིག་བརྒྱུད་ཡོད་རེད། ཆིག་བརྒྱུད་མིན་ན་ཡང་བརྒྱུད་པ་དེ་ཚོ་ད་ལྟའི་ཡིན་ནའང་དཔེར་ན་ནི་ད་ལྟའི་བར་དུ་འགྱུར་རབས་ག་ཚོད་སོང་ཡོད། མི་ག་ཚོད་འདུག་དགོན་པ་ག་ཚོད་འདུག་རྩ་བ་དང་ཡན་ལག་བཅས་ད་ཁ་ཤས་བརྒྱུད་པ་ཉམས་སོང་རྒྱུ་དེ་འདྲའི་བརྒྱུད་པ་ཆུང་ཆུང་དེ་འདྲ་ཡོད་རེད་མ་གཏོགས་གཞན་པ་ཚང་མ་ཁོང་ཚོ་ལ་སྡོང་འགྲེམས་ཀྱི་ཚུལ་དུ་རེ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 ་ནས་རེའུ་མིག་བྱས་ནས་དེང་སང་ཁོ་རང་དེ་གུ་གུལ་ནང་ན་ཡང་འཇིན་ཟན་ན་ཡོད་རེད། འོ་དེ་འདྲ་རེད། ད་དེ་འདྲ་ཡོད་རེད། ཁོ་བོ་དཔེར་ན་སྒེར་གྱི་བློ་གྲོས་ལས་བྱུང་བ་མ་ཡིན་པས་སྔོན་གྱི་དམ་པ་དག་གི་གདམས་ངག་ཉན་པ་ལ་རང་རང་གི་ཀུན་སློང་རྣམ་པར་དག་པའི་བསམ་པ་དང་གསན་ནས་ཀྱང་ཐེ་ཚོམ་དང་སོ་སོ། ད་དེ་གཞི་ནས་གསུང་ཡ་རེད། ད་དེ་གི་གླེང་སློང་འདྲ་བོ་དང་པོ་དཔེར་ན་ང་ཚོ་ཡིན་ན་ཕུན་སུམ་ཚོགས་པ་ལྔ་གི་སྒོ་ནས་གསུང་བ། རྩིས་འགོ་ཡན་ལག་ལྔ་གི་སྒོ་ནས་གསུང་ཟིན་ཡ་བ་འདྲ་བོ། ཁོང་དེ་གི་ཆོས་འཆད་པ་པོ། ད་ཁོ་རང་གི་མི་སྐུ་ཚེ་གི་ལོ་རྒྱུས་དང་ཆོས་ཤེས་ཚུལ་དང་དེའི་རྒྱབ་ལྗོངས་དང་བླ་མ་བསྟེན་ཚུལ་དང་ཚང་མ་དེ་གསུངས་བཞག་པ་རེད། ད་དེ་དཔེ་གལ་ཆེན་པོ་རེད་བ། དེ་ནས་ངེས་ཤེས་ཀྱི་ཡིད་ཆེས་སྐྱེས་ནས་ནི་ཉན་པ་པོ་སྣོད་དུ་རུང་བར་གྱུར་གྱི་ཡོད་རེད། ནམ་རྒྱུན་དེ་གལ་ཆེན་པོ་རེད། དེ་འདི་སྔོན་གྱི་དམ་པ་དག་གི་གདམས་ངག་ཉན་པ་ལ་རང་རང་གི་ཀུན་སློང་རྣམ་པར་དག་པའི་བསམ་པ་དང་གསན་ནས་ཀྱང་སོ་སོའི་ཐེ་ཚོམ་བསལ་ནས་སྔོན་རབས་ཀྱི་སྐྱེས་བུ་དམ་པ་དག་དང་མི་གཉིས་པ་ཞིག་བྱའོ་ཟེར། ད་དེ་རེད་བ། སྔོན་གྱི་དག་ང་ཚོ་གི་ཁ་མིག་ཡར་ལྟ་ལྕེ་མིག་གྱེན་བརྡབ་ཟེར་ནས། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ནང་བཞིན་ཅིག་ང་གི་ཡང་གཅིག་པ་གཅིག་ཡོང་དགོས་བསམ་པའི་སེམས་བསྐྱེད་ཀྱི་སྒོ་རེ་གསུངས་འདུག་བ། དེ་གི་དེ་ང་རྒྱལ་རྩོལ་བ་བསྐྱེད་པས་ནི། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། ཞུམ་བཅས་རྩོལ་བ་དོར་བ་ལ། ཕུང་ལས་ཐར་བ་ཡོད་དམ་ཅི་ཟེར། དེ་ནས་སྤྱོད་འཇུག་གི་ནང་ལ་ཡང་ད་ང་རྒྱལ་ཡོད་དགོས་རེད་གསུངས་འདུག་བ། ད་དེ་ང་རྒྱལ་དེ་བདེ་འཇམ་པོའི་ང་རྒྱལ་དེ་རེད། ང་སྔོན་ཆད་ཀྱི་མི་སྐྱེས་བུ་དམ་པ་གོང་མ་ཧུའེ་ནན་དང་ཧུའེ་ནན་གྱི་སྔོན་གྱི་དེ་གི་དར་མོ་ལ་སོགས་པ་དང་འདྲ་བོ་ཞིག་ཡོང་དགོས་སྙམ་པའི་དེ་གི་བློ་སེམས་ཤུགས་དེ་སྐྱེ་དགོས་ཀྱི་རེད་གསུངས། སེམས་བསྐྱེད་དང་བཅས་ཆོས་ཉན་དགོས་པ་ཡིན། ཞེས་གནས་པའི་དེར་ཆོས་ཉན་དུ་འདུས་པ་ཐམས་ཅད་དགའ་སྤྲོ་དང་བཅས་ཕྱག་བྱས་ནས་ཐོན་ཏོ་གསུངས་པ་དེ་རེད། ད་དེ་འདི་རེད། འདི་ད་དྲ་ཐོག་ནས་ནམ་སྔ་དུས་ང་ཚོ་དེ་གི་པུ་ཧྲི་ཧྥུང་དང་། 不是吹动，范东，是认知行动 ཅན་པོ་དེ་གི་དེ་བ་དན་དེ་ཁོང་ཚོ་བ་དན་དེ་འདི་འདྲའི་ཅིག་བྲིས་ཡོད་རེད། དེ་ནི་བ་དན་དེ་གཡོ་གི་ཡོད་རེད། དེ་ལ་ཁོང་གིས་ལྟ་གི་ཡོད་རེད། འོ་ད་དེ་རང་དེ་ག་ཚོད་དེབ་ཅིག་གི་བྱེད་མཁན་གི་དེ་གི་ནང་བཞག་ཡོད་རེད། འོ་ཡ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ལེ་ཚན་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ། ལེའུ་དང་པོ་ཚར་བ་རེད། ལེའུ་གཉིས་པ་དེ་ཤེས་རབ་ལེའུ་ཟེར་ནས་ཁོང་ཚོ་ངོས་ནས་ད་དེ་ལྟ་གྲུབ་ཡོད་ན་མེད་ན་ལེའུ་གཉིས་པ་ལ་སོང་།